རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་གྱིས་བོད་ནང་ལོ་50་ཙམ་ཡིན་པ་སྐྱེས་མ་གཅིག་གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ་དང་། ཡང་བོད་པ་ལོ་གཞོན་རྩོམ་པ་པོ་གཅིག་ལ་ཡང་ལོ་7་དང་ཕྱེད་ཀའི་བཙོན་འཇུག་གི་ཁྲིམས་ཆད་བཏང་བའི་གནས་ཚུལ་དང་། དེ་བཞིན་རྒྱ་ནག་གི་དམ་དྲག་གི་སྲིད་བྱུས་འོག་ལ་ཡང་བོད་ནང་ལ་རྩོམ་པ་པོ་ཚོའི་གི་གནས་སྟངས་དང་ཁོང་ཚོའི་མ་འོངས་པའི་མདུན་ལམ་བཅས་ཀྱི་སྐོར་ལ་ཡང་ཚན་པ་གཉིས་བྱས་ཏེ་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་བོད་ནང་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ་དང་། རྩོམ་པ་པོ་བློ་མིག་ལ་ཡང་བཙོན་འཇུག་ཁྲིམས་ཆད་བཏང་བའི་གནས་ཚུལ་སྐོར་ལ་ཡང་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གི་ཉམས་ཞིབ་པ་ཚེ་རིང་རྒྱལ་ལགས་གདན་འདྲེན་ཞུས་ནས་ཨ་ནི་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། ཚེ་རིང་རྒྱལ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཚེ་རིང་རྒྱལ་ལགས་གོང་དུ་ངོ་སྤྲོད་ཞུ་བ་ནང་བཞིན་ད་ཉེ་ཆར་ད་ལྟ་ཅིག་བསོད་ནམས་མཚོ་ལགས་ཀྱིས་ད་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ་ཅིག་ཐོན་བསྡད་ཀྱི་ཡོད་རེད། ཐོག་མར་དེ་ལ་ཡང་འདི་རང་ལུས་མེར་སྲེག་གི་གནས་ཚུལ་འདི་དུས་ཚོད་ག་འདྲ་ཅིག་ལ་བྱུང་གི་ཡོད་ན། ཨ་ནི་སྐབས་དེ་དུས་ད་རང་ལུས་མེར་སྲེག་བཏང་ནས་བསོད་ནམས་མཚོ་ལགས་ཀྱིས་ད་ཅིག་རེ་འདུན་ཡིན་ནའི་རེད། དགོས་འདུན་འདྲ་པོ་ཅིག་གཙོ་བོ་ག་རེ་ཅིག་བསྒྲགས་ནས་ཨ་ནི་རང་ལུས་མེར་སྲེག་གི་གནས་ཚུལ་དེ་བྱུང་ཡོད་པ་ཡིན་ན། རེད། ད་ད་ལྟ་འདི་བསོད་ནམས་མཚོ་མོ་ལགས་ད་མོ་རང་ཡིན་ན་ད་ལོ་དགུང་ལོ་50་དེ་འདྲ་ཡིན་ས་རེད། ད་རང་ལུས་མེར་སྲེག་བཏང་ཡག་གི་ད་དུས་ཚོད་འདྲ་མོ་དེ་སྤྱི་ཟླ་3་པ་གི་ཚེས་23་གི་ཉིན་གི་རེད། ད་མཛོད་དགེ་གི་འདི་ཨ་སྐྱིད་སེ་ར་དགོན་པ་གི་ད་གླིང་འདབས་དེ་ནས་རང་ལུས་མེར་སྲེག་བཏང་ཤག་ད་རང་ལུས་མེར་སྲེག་བཏང་དུས་སྐབས་དེ་ལ་ད་ཁོ་རང་གི་ཁྱོ་ག་སྐལ་བཟང་རྒྱ་མཚོ་དང་ཁོ་གཉིས་ཆ་ཨ་ནི་ད་ཅིག་དགོན་པ་གི་འདབས་དེ་ལ་ད་རླངས་འཁོར་ལ་འགྲོ་དུས་སྒང་དེ་ལ་ཨ་ནི་མོ་རང་གི་ད་ཁྱོ་ག་དེ་ལ་ཁྱོད་རང་སྔ་ན་སོང་ར། ད་མོ་ཅིག་དེ་ད་མ་ཎི་འཁོར་ཁང་གི་ནང་ཅིག་སོང་ནས་ཡོང་གི་ཡིན་ལབ་ཡ་དེ་འདྲ་བཤད་ནས་ཨ་ནི་མོ་རང་གཞུག་ནས་བསྡད་ཡོད་ས་རེད། དེའི་མཚམས་དེ་ལ་ད་ཨ་ནི་གྲྭ་བ་ཆུང་ཆུང་ཟིག་གིས་རང་ལུས་མེར་སྲེག་བཏང་ཤག་ལབ་ནས་སྐད་བརྒྱབ་ཡོད་ས་རེད། དེ་ཐོས་དུས་ནས་ཁོ་རང་ཕྱིར་ར་ཅིག་ལྟ་དུས་སྒང་དེ་ལ་ད་ཁོ་རང་གི་ཨ་ནི་སྐྱེས་དམན་ད་ག་བསོད་ནམས་མཚོ་ལགས་རང་ལུས་མེར་སྲེག་བཏང་ཡག་གི་གནས་ཚུལ་དེ་ཐོན་ཡོད་ས་རེད། ད་ཁོ་ཚོ་གི་དེ་ནས་ཅིག་ད་སྒང་གི་མི་ཅིག་བསད་ཐུབ་འདྲ་མོ་ཅིག་ད་དེ་རྗེས་ལ་ཅིག་ད་ཁོ་རང་གི་ཅིག་སྤུན་མཆེད་ད་གི་དེ་སེ་ར་དགོན་པ་ཁོ་རང་ནང་ལ་ཡོད་རྒྱུ་ག་ནི་གྲྭ་ཚུལ་ཁྲིམས་ལབ་ཡ་ཟིག་ཡོད་ས་རེད། ད་དེ་སླེབས་པའི་དེ་ནས་ད་ཁོ་ཚོ་གི་ཅིག་ད་དགོན་པ་གི་ཅིག་གྲྭ་ཤག་ཟིག་ལ་ཁྱེར། དེ་རྗེས་ལ་ནི་ཅིག་སྨན་ཁང་ནང་ལ་འཁྱེར་ཡ་གི་ཐབས་ཤེས་བཏང་ནས་ད་དགོན་པ་གི་འདབས་ལ་སླེབས་དུས་སྒང་དེ་ལ་ད་ཅིག་སྐུ་གྲོངས་ཡ་གི་གནས་སྟངས་དེ་འདྲ་བྱུང་ཤག་ད་དེ་རྗེས་ལ་24་གི་ཞོགས་པ་དེ་ལ་ནི་ས་གནས་གི་ད་རྒྱ་གཞུང་གི་ཉེན་རྟོག་པ་དེ་ཚོ་གི་ཧ་གོ་ནས་ནི་ཅིག་ཁོ་ཚོ་གི་ད་ནང་ལ་ཡོང་ནས་ཁོ་རང་གི་སྐུ་ཕུང་ད་རྒྱ་མི་ལ་རྩིས་སྤྲོད་བྱ་དགོས་ལབ་ཡོད་ས་རེད། ད་ཡིན་ནའང་ཁོ་ཚོ་གི་ད་སྐུ་ཕུང་མེར་སྲེག་བཏང་ཚར་ཡ་ད་ཞུགས་འབུལ་བྱས་ཚར་ཡིན་ལབ་ནས་ད་ཅིག་མགོ་འདྲ་མོ་གཡོག་ཨ་ནི་ད་ཉེན་རྟོག་པ་ཚོ་ཕར་སོང་ཚེ་ཁར་ད་འཕྲལ་དུ་ཁོ་ཚོ་གི་ཅིག་དུར་ཁྲོད་ནང་ལ་ཁྱེར་ནས་ཅིག་ཞུགས་འབུལ་བྱེད་ཡ་གི་གནས་སྟངས་དེ་འདྲ་ཟིག་འདུག་ད་གཞན་གཅིག་དེ་ད་དེའི་རྗེས་ལ་ད་ག་སྐུ་ཞབས་ད་གི་ཚུལ་ཁྲིམས་ལགས་ད་ཁོ་རང་གི་ཅིག་སྤུན་ཀྱག་འདྲ་མོ་དེ་མོ་ཟིག་ཡིན་ས་རེད། སྤུན་མཆེད་ཁོ་ཚོ་ཅིག་ཁ་གཉིས་འདྲ། ད་དེ་རྗེས་ལ་རྒྱ་ནག་གི་ཉེན་རྟོག་པ་དེ་ཚོ་གི་བཀག་ཉར་བྱས་ནས་ཉི་མ་8་དེ་འདྲ་ཟིག་ལ་དཔེ་དེ་འདྲ་གཅོད་ཀྱིས་བཀག་ཉར་བྱས་ཡོད་ས་རེད། དེ་ནང་བཞིན་གི་ད་ཁོ་རང་གི་ཁ་པར་གི་ནང་ནས་ད་ཅིག་པར་དང་ད་གནས་ཚུལ་འདྲ་མ་ད་དེ་ཚོ་ཚང་མ་ཨ་ནི་ནག་བསུབ་བཏང་དེ་འདྲ་བྱས་ཡོད་ས་རེད། ད་རྗེས་ལ་ཁོ་རང་གི་ཁྱོ་ག་དེ་ར་ཐེངས་མ་གསུམ་ཟིག་ལ་ཨ་ནི་ད་ཅིག་འདྲི་གཅོད་འདྲ་མ་དེ་འདྲ་བྱས་ཡོད་ས་རེད། ད་དེ་འདྲ་རེད་ད། ལགས་སེ། ནས་ཚེ་རིང་རྒྱལ་ལགས། ད་ལྟ་གོང་དུ་ད་ལྟ་ཅིག་བསོད་ནམས་མཚོ་ལགས་རང་ལུས་མེར་སྲེག་བཏང་ཡས་ཀྱི་དུས་ཚོད་འདི་ཕྱི་ཟླ་3་པའི་ཚེས་23་ཉིན་བྱུང་བའི་གནས་ཚུལ་གྱི་འགྲེལ་བཤད་བསྐྱོན་གནང་སོང་ང་། ཡིན་ན་ཡང་ད་ད་ལྟ་ཅིག་ཕྱི་ལ་ཡང་གནས་ཚུལ་མཁྱེན་ཡས་དེ་ད་གཟའ་འཁོར་སྔོན་མའི་གི་ད་མཇུག་དེ་བར་གཞི་ནས་གནས་ཚུལ་ཅིག་ཐོབ་ཡས་ད་མཁྱེན་རྟོགས་བྱུང་ཡས་གནས་ཚུལ་བྱུང་བ་རེད། དེ་འདྲའི་རྒྱུན་རིང་པོ་ཅིག་རང་ལུས་མེར་སྲེག་བཏང་བའི་གནས་ཚུལ་དེ་མ་མཁྱེན་ཡས་དང་དེ་གས་དེ་ཡང་ཅིག་གནས་ཚུལ་དེ་གས་དེ་རྒྱ་ནག་གཞུང་གིས་སྦས་སྐུང་འདྲ་བོ་དེ་འདྲ་བྱས་པའི་གི་གནས་ཚུལ་གྱི་རྐྱེན་བྱུང་བ་ཡིན་ན་ཡང་དེ་འདྲའི་གི་དུས་ཚོད་རྒྱུན་རིང་པོ་ཅིག་འགོར་ཡས་ཀྱི་གནས་སྟངས་དེ་ག་རེ་ཆགས་པ་རེད། རེད་རེད། ད་དེ་མ་ཞིག་སྔོན་ལ་ངས་ད་ལྟ་ཡང་གཅིག་བརྗེད་བཤད། ད་ཁོ་རང་གི་རང་ལུས་མེར་སྲེག་བཏང་ཡ་སྐབས་དེ་ལ་ཨ་ནི་ད་འབོད་ཚིག་འདྲ་མོ་ད་བོད་ལ་རང་དབང་དགོས། སྐྱབས་མགོན་རིན་པོ་ཆེ་ཨ་ནི་བོད་ལ་ཕེབས་འཇུག་དགོས་ལབ་ཡ་དེ་འདྲ་གི་ཨ་ནི་འབོད་ཚིག་འདྲ་མོ་ར་བསྒྲགས་ཡོད་ས་རེད། ད་ད་ག་རང་རེད། ད་ད་ལྟ་ཁོ་གཉིས་ཟླ་བ་གཅིག་དང་ཕྱེད་ཀ་ལྷག་རིང་ལ་རང་ལུས་མེར་སྲེག་དེ་བཏང་ཡ་གི་གནས་ཚུལ་དེ་ཨ་ནི་ད་ཡོངས་གྲགས་ཀྱི་ཤེས་གི་ཡོད་མ་རེད། ད་དེ་ག་རེ་རེད་ལབ་ན་སྤྱིར་བཏང་གི་རྒྱ་ནག་གི་ཡིན་ར་ལབ་དགོས། ད་རྒྱ་ནག་ད་འཛམ་བུ་གླིང་གི་སྒང་གི་ད་ཅིག་འདི་དྲ་རྒྱ་དང་བརྡ་འཕྲིན་བེད་སྤྱོད་བཏང་མཁན་གི་རྒྱལ་ཁབ་ཆེ་ཤོས་དེ་ཡིན། ད་ཐ་ན་ཅིག་ཁ་པར་གི་ནང་གི་ཁ་པར་ཁོ་ན་གི་ཐོག་ནས་ཅིག་བརྡ་འཕྲིན་འདྲ་འདི་དྲ་རྒྱ་བེད་སྤྱོད་བཏང་མཁན་མྱི་དུང་ཕྱུར་4་ཡོད་ལབ་གི་བ་རེད། ད་དེ་འདྲ་གི་ཁོ་ཚོ་དཔེ་ད་ཅིག་དེང་རབས་ཀྱི་ཅིག་བརྡ་འཕྲིན་གི་བེད་སྤྱོད་གི་ད་ཤུགས་ཆེན་པོ་ཡོད་ལབ་གི། ད་དེ་འདྲ་རྒྱ་ནག་གི་བྱ་ཡ་གི་སྤྱི་ཚོགས་དེ་འདྲ་ཟིག་གི་ནང་ནས་ད་འདི་འདྲ་གི་ཨ་ནི་དུས་ཡུན་རིང་པོ་ཟིག་ལ་ད་ གནས་ཚུལ་དེ་ཕྱི་ལོགས་ལ་སྟོན་མ་ཐུབ་ཡ་དེའི་ངོ་བོའི་ཐོག་ན་ད་ག་རེ་མཚོན་དགོས་པ་རེད་ཟེར་ན། ད་རྒྱ་ནག་གི་བོད་ནང་ལ་ཨ་ནི་ད་དྲག་གནོན་འདྲ་བཀག་སྡོམ་ག་ཚད་ཟིག་བྱ་གི་ཡོད་མེད་དེའི་གནས་ཚུལ་དེ་ད་གསལ་བོ་འདྲ་མོ་ཆགས་ཀྱི་ཡོད་པ་རེད། ད་ད་ལྟ་ད་ང་ཚོ་གི་གནས་སྟངས་གོ་བ་ཡིན་ན། འདི་སྤྱི་ཟླ་3་པ་གི་ད་གསུམ་བཅུ་དུས་དྲན་གི་སྐབས་སླེབས་ཡ་གི་ད་དེའི་སྐབས་དེ་ནས་འོ་ལས་ད་ཉེ་ཆར་བར་དུ་དཔེ་ད་རྔ་བ་གི་ས་ཁུལ་དེ་ལ་བྱུང་། ས་ཆ་ཚང་མ་ལ་ཨ་ནི་དྲ་རྒྱ་ར་དེ་མོ་དེ་བཀག་སྡོམ་བྱས། ད་ཉེ་ཆར་ཟིག་མ་གཏོགས་ཅི་རིགས་དཔེ་ད་དྲ་རྒྱ་དེ་ཚོ་ཚང་མ་བཀག་སྡོམ་བྱས། ཨ་ནི་དེ་འདྲ་བྱས་ཡོད་གི་གནས་སྟངས་འདྲ་མོ་དེ་ཆགས་ཀྱི་འདུག་ལགས་སེ། དེ་ནས་ཚེ་རིང་རྒྱལ་ལགས། ད་ཅིག་ད་ལྟའི་ཆ་ལ་ཡ་དཔེར་ན་ཅིག་བསོད་ནམས་མཚོ་ལགས་ཀྱི་ད་ཅིག་བཟའ་ཟླ་བུ་ཕྲུག་དང་གཉེན་ཉེ་དང་དེ་གས་ལ་ཡ་ཡང་ཅིག་རྒྱ་ནག་གཞུང་གིས་དམ་དྲག་དང་ཡང་དེ་བ་འཛིན་བཟུང་བྱས་པ་དེ་འདྲའི་གནས་ཚུལ་གས་རྣམ་པ་ཚོ་གསན་ཡོད་ན། ད་དེའི་གནས་ཚུལ་དེ་དམིགས་བསལ་ཟིག་ཧ་གོ་གི་མི་འདུག་ད་སྤྱིར་བཏང་གི་རྒྱ་ནག་གི་ད་ནམ་རྒྱུན་ཡིན་ན་ཅིག་རང་ལུས་མེར་སྲེག་དེ་ཚོ་བཏང་དུས་སྒང་དེ་ལ་དཔེ་ད་ནང་མ་དང་དེ་ཚོ་ལ་དཔེ་ད་མནར་གཅོད་མང་ང་བཏང་གོ་ར། དེ་མ་ཚད་གི་དཔེ་ད་ཅིག་ད་ས་གནས་གི་སྡེ་བ་དང་ད་ཅིག་གྲྭ་ཡིན་ན་དགོན་པ་དང་དེ་ཚོ་དཔེ་ད་རང་བཞིན་གི་དཔེ་ད་ས་ཁུལ་རང་བཞིན་གི་དེ་འདྲ་གི་ད་ཅིག་ཉེས་ཆད་གཅོད་ཡ་གི་དེ་འདྲ་ཁོ་ཚོ་ལག་བསྟར་བྱ་གི་ཡོད། གཅིག་བྱས་ན་དེ་འདྲ་ཨ་ནི་བྱ་གི་ཡོད་ཀྱི་རེད། ཡིན་ནའང་ད་ད་ལྟ་གི་སྔོན་ན་དཔེ་འཇོག་རྒྱུ་ན། ང་ཚོ་དུས་ཚོད་འདི་མོ་རིང་པོ་ཟིག་གི་ནང་རང་ལུས་མེར་སྲེག་བཏང་ཡ་དེ་གནས་ཚུལ་མ་ཤེས་ཡ་ནང་བཞིན་གི་ཨ་ནི་ཁོ་ཚོ་ལ་ནང་མི་དེ་ལ་ག་འདྲ་བྱ་དགོས་ན་དེ་ར་ཨ་ནི་གནས་ཚུལ་དེ་ད་བྱ་གི་ཡོད་མེད་དེ་ང་ཚོ་ད་རག་ཐག་ཡ་ཚུགས་མ་དེའི་ཐོག་ལ་དེ་ར་ཧ་ཅང་ཁག་པོ་ཟིག་རེད། ལགས་སེ། དེ་ནས་ཚེ་རིང་རྒྱལ་ལགས། ད་དཔེར་ན་བོད་ནང་ལ་ཡང་རང་ལུས་མེར་སྲེག་བཏང་ཡའི་གནས་ཚུལ་དེ་ཉིས་སྟོང་ད་ཅིག་གི་8 9་ནས་མར་མུ་མཐུད་ནས་བྱུང་བ་རེད། ད་ལྟའི་མཚམས་མ་ཆད་པ་ད་དཔེར་ན་ལོ་འདིའི་ནང་ལ་ཡང་ད་འདས་པའི་ཐེངས་མ་གཉིས་ཅིག་བྱུང་ཟིན་པ་རེད། དེ་འདྲའི་རྒྱུན་མ་ཆད་པ་ཡོང་བསྡད་དེ་རྣམ་པ་ཚོས་ཀྱི་ཅིག་ཉམས་ཞིབ་དང་དེ་ཚོའི་གནས་སྟངས་ལ་དཔྱད་པ་བྱས་པ་ཡིན་ན། དེའི་རྒྱུ་མཚན་གཙོ་བོར་ཅིག་ག་རེ་རེད་དགོངས་ཀྱི་ཡོད་ན། ད་རྒྱུ་མཚན་གཙོ་བོ་དེ་ད་གསལ་བོ་རེད། ད་རྒྱ་ནག་གི་བོད་ཐོག་འཛིན་ནོ་གི་ད་དྲག་གནོན་དབང་སྒྱུར་གི་ཁོ་རང་མི་སེར་སྤེལ་ཡ་གི་སྲིད་ཇུས་དེ་བརྟེན་ད་ལས་ཡོང་གི་ཡོད་པ་རེད། ད་རྒྱ་ནག་གི་ད་ལྟ་ད་ངས་དཔེ་ཟིག་གཅིག་འཇོག་དགོས། ད་ཁོ་རྒྱ་ནག་གི་ད་ལྟ་བོད་གི་ནང་ལ་ད་གི་བྱིས་པ་ལོ་3་ནས་ལོ་6་གི་བར་གི་ད་སྔོན་འགྲོ་གི་སློབ་གྲྭ་དེ་ཚོ་གི་ནང་ལ་དཔེ་ད་སྔོན་འགྲོ་གི་སློབ་གྲྭ་དེའི་ནང་ལ་སྐད་གཉིས་སྦྱོང་དགོས་ལབ་ནས། བོད་གི་ད་གཟོད་གི་བོད་སྐད་མ་བཤད་ནས་སྔོན་དེ་ལ་ཨ་ནི་རྒྱ་སྐད་བཤད་དགོས་ཡ་གི་དེ་འདྲ་གི་དཔེ་འཇོག་རྒྱུ་ན་ད་མི་རིགས་འདི་རྩ་མེད་ལ་བཏང་ཡ་གི་སྲིད་ཇུས་ཚུལ་དེ་འདྲ་ཟིག་ལ་སླེབས་ཡོད་པ་རེད། ད་དེ་འདི་སྒང་དེ་ལ་ད་བོད་པ་ད་གཟོད་དཔེ་ད་མི་མང་ད་གཟོད་སོ་སོ་གི་མི་རིགས་ད་སོ་སོ་གི་མིག་གི་རིག་སོ་ནས་དེ་འདྲ་གི་དཔེ་འཇོག་ད་རྩ་མེད་དང་ཉམས་ཆག་འགྲོ་ད་མཐོང་དུས་སྒང་དེ་ལ་ཨ་ནི་ད་ཅིག་སེམས་ནས་མ་བཟོད་ཡ་ཟིན་ན་ཆོག་གི། ད་ཅིག་མི་རིགས་གི་ཁོ་རང་ཚོ་ད་ཅིག་བདེ་སྡུག་དང་མཐོང་དུས་སྒང་དེ་ལ་ད་མ་བཟོད་ནས་དེ་འདྲ་བྱ་དགོས་པ་རེད། ད་དཔེ་ཆ་རྐྱེན་འདི་སྔོན་ལ་ད་ལྟ་གི་ད་རང་ལུས་མེར་སྲེག་བྱུང་ནོ་གི་ད་ལྟ་གི་ད་བོད་ནང་ནས་གཅིག་བྱུང་བ་རེད། ད་འདི་བཙན་བྱོལ་ནང་ནས་གཅིག་བྱུང་བ་རེད། ད་གཉིས་ཀ་ལྟ་བུ་ཡིན་གྱི་ན་གཉིས་ཀ་ཉི་མ་གཅིག་ག་བྱུང་རྒྱུ་རེད། ད་དེ་ནང་བཞིན་གི་ཁོ་གཉིས་ཆ་གི་ལོ་ཚོད་ཡིན་གྱི་ན་རེད། ད་ལོ་ཆུང་ཆུང་ད་ཞ་ཡི་དེ་འདྲ་རེད། ད་དེ་ཚོ་ག་རེ་རེད་ཟེར་ན་ད་ད་ཅིག་བོད་པ་གི་མི་རིགས་གི་ད་མི་ཚང་མ་གི་སེམས་པོ་དེ་ལ་དཔེ་འཇོག་རྒྱ་ནག་གི་སྲིད་ཇུས་དེ་ན་ཟུག་ག་འདྲ་ཟིག་བཏང་གི་ཡོད་མེད་དང་། ད་བརྙས་བཅོས་ག་འདྲ་ཟིག་ཕོག་གི་ཡོད་མེད་དེ་གསལ་བོ་རེད། དེ་འདི་སྒང་དེ་ལ་ད་ཐ་ན་ད་གི་ཞ་ཡི་དེར་ཀ་གི་ར་ད་མ་བཟོད་ཡ་སེམས་ནས་མ་བཟོད་ལ་ད་ཚོར་བ་གི་ཐོག་ན་དེ་འདྲ་གི་དཔེ་འཇོག་རང་ལུས་མེར་སྲེག་བཏང་ཡ་གི་གནས་སྟངས་དེ་ཡོང་གི་ཡོད་རེད། དེ་ནང་བཞིན་གི་ད་ད་ལྟ་བསོད་ནམས་མཚོ་ལྟ་བུ་ཡིན་གྱི་ན་ར་མོ་རང་དགུང་ལོ་50་ཟིག་རེད། དེ་འདི་སྒང་དེ་ལ་སྤྱི་ཚོགས་གསར་རྙིང་གཉིས་མང་པོ་ཟིག་མཐོང་ཡོད་རེད། དེ་འདི་སྒང་དེ་ལ་ཡང་བསྐྱར་འདི་འདྲ་གི་དཔེ་འཇོག་རྒྱུ་ན་ད་གནས་ཚུལ་དེ་མཐོང་དུས་སྒང་དེ་ལ་ཨ་ནི་སེམས་ནས་མ་བཟོད་ལ་དེ་འདྲ་གི་དཔེ་འཇོག་རྒྱུ་ན་ད་རང་ལུས་མེར་སྲེག་དེ་ཡོང་གི་ཡོད་རེད་བསམ་གི་འདུག་ལགས་སེ། དེ་ནས་ཚེ་རིང་རྒྱལ་ལགས། ད་ཡང་གནས་ཚུལ་གཞན་ཅིག་ལ་ཡ་དཔེར་ན་ད་ཅིག་གི་ཁ་སང་རང་གནས་ཚུལ་ཐོན་ཡ་བྱས་པ་ཡིན་ན། ད་ལྟ་ཅིག་གི་རྩོམ་པ་པོ་བློ་མིག་ལགས་ད་ཅིག་གི་ཁོ་རང་མཚན་ངོ་མ་དེ་བློ་བཟང་འཇམ་དབྱངས་ལགས་རེད་འདུག་བ། ཁོ་རང་ལ་ཡ་ད་ཅིག་གི་ལོ་7་དང་ཕྱེད་ཀའི་གི་བཙོན་འཇུག་ཁྲིམས་གཅོད་ཞིག་བཏང་ཡོད་རེད། རྒྱ་ནག་གཞུང་གིས་ད་ལྟ་ཅིག་འགྲེལ་བཤད་རྒྱག་ཡས་ད་ཁྲིམས་ཁང་འདི་འགྲེལ་རྒྱག་བྱས་ན་ཅིག་རྒྱལ་ཁབ་ཀྱི་གསང་བའི་གནས་ཚུལ་ཕྱི་གྱར་བྱས་པ་དང་རྒྱལ་ཁབ་ཁ་བྲལ་བཏང་བའི་གི་ནག་ཉེས་བཅས་དེ་འདྲས་བཙུགས་བསྡད་ཀྱི་འདུག་ཅིག་ད་ལྟ་ཅིག་བློ་མིག་ལགས་འཛིན་བཟུང་བྱས་པ་དང་ད་ག་ནང་བཞིན་བཙོན་འཇུག་གི་ཁྲིམས་ཆད་བཏང་ཡས་ཀྱི་གནས་ཚུལ་གྱི་བྱུང་རིམ་འདྲ་པོ་ཅིག་སྙིང་བསྡུས་ཅིག་ངོ་སྤྲོད་གནང་བ་ཡིན་ན་ག་འདྲས་བྱུང་འདུག་རེད་རེད། ད་འདི་བློ་མིག་ལ་ད་ཁྲིམས་ཐག་གཅོད་ཡ་གི་ཁོ་ཚོ་གི་ཁྲིམས་ཁང་དེ་ད་འདི་རྔ་བ་ཁུལ་གི་ཁ་འོག་གི་འདི་ལུང་དགུ་རྫོང་གི་མི་དམངས་ཁྲིམས་ཁང་ལ་ཡ་དེ་ཡིན་ས་རེད། ད་དེ་ཁོ་ཁྲིམས་ཐག་ག་དུས་བཅད་ན་དེ་གསལ་བོ་ཟིག་ཧ་གོ་མི་འདུག་ད་ད་ལྟ་གི་གནས་ཚུལ་དེ་ཕྱི་ལོགས་ལ་ཤེས་ཡ་གི་ཉི་མ་དེ་ད་སྤྱི་ཟླ་5་པ་གི་ཚེས་9་རེད། སྤྱི་ཟླ་5་པ་གི་ཚེས་9་ལ་ད་ཁོ་རང་གི་ནང་མི་དང་ཁོ་ཚོ་ཅིག་ཐུག་འཕྲད་བྱ་ཡ་གི་གོ་སྐབས་དེ་སྤྲད་ཡོད་ས་རེད། དེ་སྐབས་དེ་ལ་ད་བློ་མིག་ལ་ཁོ་རང་གི་ནང་མི་ལ་བཤད་ཡ་ཡིན་ན། ད་ཁོ་རང་ལ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་ར་ད་ཅིག་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་དུ་སྤེལ་ཡ་གི་ནག་ཉེས་དུ་བཙུགས་ད་ལས་ཁོ་རང་ལ་ལོ་7་དང་ཕྱེད་ཀ་གི་ཁྲིམས་ཐག་བཅད་སོང་ལབ་ཡ་གི་ཨ་ནི་སྐད་ཆ་ད་བཏོན་ཡོད་རེད། ད་བློ་མིག་ལ་འཛིན་ཡ་དེ་ད་ལོ་སྔོན་མ་གི་སྤྱི་ཟླ་4་པ་གི་ཚེས་17་ནས་འཛིན་རྒྱུ་རེད། ད་ད་ལྟ་བར་དུ་ལོ་1་དང་ཕྱེད་ཀ་ཟིག་གི་རིང་ ནང་ལ་ཨ་ནི་བཀག་ཉར་བྱས་དེ་འདྲ་ད་ཁོང་ཀྱང་མནར་གཅོད་དེ་འདྲ་བཏང་ངེས་ཁོང་ཀྱང་འདི་མོ་ཚོ་རང་ང་འགོར་གི་བ་རེད། ད་སྤྱིར་བཏང་གི་རྒྱ་ནག་གི་ཁྲིམས་ཡིན་གྱི་ན་ད་ཁོ་དུས་ཚོད་དེ་རིམ་པ་ཟིག་ཡོད་བ་རེད། ད་ཡིན་ནའང་ད་རྒྱ་ནག་གི་ཁྲིམས་ལབ་ཡ་དེ་ད་གྲངས་ཉུང་མི་རིགས་དང་ད་དཔེ་འཇོག་རྒྱུ་ན་ལྷག་པར་དུ་ད་འུ་ཚོ་བོད་ཀྱི་ཐོག་ལ་སླེབས་དུས་སྒང་དེ་ལ་ད་ཁྲིམས་ལབ་ཡ་དེ་ཡོད་གི་ཡོད་མ་རེད། ད་ཁོ་ཚོ་གི་དཔེ་འཇོག་སྲིད་ཇུས་ལབ་གི་འདུག་བ། ད་ཆབ་སྲིད་ཀྱི་ངོ་བོ་གི་ཐོག་ནས་ཨ་ནི་ཁྲིམས་ཆད་བཅད་ཡ་དེ་ཚོ་རེད། ལགས་སེ། དེ་ནས་ཅིག་གི་ཚེ་རིང་རྒྱལ་ལགས། ད་དཔེར་ན་ད་བློ་མིག་ལ་ཆ་མཚོན་པ་ཡིན་ན་ལོ་གཅིག་དང་ཟླ་བ་ཁ་ཤས་རིང་ག་ལ་ཡ་འཛིན་བཟུང་བཀག་ཉར་འོག་ལ་བཞག་ཨ་ནི་གཞི་ནས་ད་ཉེ་བའི་ཆར་ལ་ཡ་ད་ད་ལྟ་ཅིག་གི་བཙོན་འཇུག་ཁྲིམས་ཆད་དེ་བྱས་པ་རེད་བ། བྱས་ཙང་ད་ལོ་གཅིག་དང་ཕྱེད་ཀ་བཀག་རྒྱུའི་རིང་ལ་ཡ་ཅིག་གི་ཁོ་རང་ལ་ཡ་ད་ཅིག་རྡུང་རྡེག་ད་དེ་འདྲའི་གནས་ཚུལ་རེད་པ་ཅིག་རྣམ་པ་ཚོས་མཁྱེན་པ་བྱས་ན་ག་འདྲས་བྱུང་ཡོད་ན། ད་རྡུང་རྡེག་ད་བཏང་གི་རེད། ད་དེ་མོ་དུས་ཚོད་རིང་ང་ཟིག་ལ་ཨ་ནི་ཉར་དགོས་ཡ་དེ་ད་རྡུང་རྡེག་བཏང་ཡ་དང་ད་ཁོ་ཚོ་གི་ཁོང་གི་མ་ཉེས་ཁག་གཡོགས་བྱ་ཡ་དེ་ཚོ་དཔེ་ད་ཁས་ལེན་གི་འཇུག་ཡ་གི་དེའི་ཆེད་དུ་བྱས་ཡ་རེད་མ་གཏོགས་སྤྱིར་མོ་དེ་འདྲ་གི་ཁོང་གི་དུས་ཚོད་རིང་པོ་ཟིག་ལ་སྤྱིར་བཏང་ཁོ་ནར་འགྱངས་བྱ་དགོས་ཡ་ཡོད་མ་རེད། ད་སྤྱིར་བཏང་གི་ད་ལྟ་ཁོ་རང་ནག་ཉེས་འཛུགས་ཡ་དེ་ཚོ་ར་རྒྱལ་ཁབ་ཁ་གི་གསང་བ་ཕྱིར་བསྒྲགས་དང་རྒྱལ་ཁབ་ཁ་བྲལ་གི་ནག་ཉེས་དེ་འཛུགས་འདུག་བ། ད་རྒྱལ་ཁབ་ད་རྒྱ་ནག་གི་རྒྱལ་ཁབ་ཀྱི་གསང་བ་ལབ་ཡ་དེ་ད་ཚད་ག་ཟིག་ག་སླེབས་ཡོད་རེད། ད་མི་མང་གི་སྤྱིར་བཏང་གི་མི་མང་ཕལ་བ་ཟིག་གི་སོ་སོ་གི་ཚོར་བ་ཙམ་བརྗོད་ན་དེ་ད་རྒྱལ་ཁབ་ཀྱི་གསང་བ་ཕྱིར་གྱར་གི་ངོ་བོ་དེ་དེ་འདྲ་ཟིག་གི་ཁྱབ་ཚུལ་ལ་ཐོན་གི་ཡོད་རེད། ད་དེ་འདི་སྒང་དེ་ལ་ད་ཉེ་ཆར་ལྷག་པར་དུ་ད་རྒྱ་ནག་གི་འདི་རྒྱལ་ཁབ་ཀྱི་དཔེ་འཇོག་རྒྱུ་བདེ་འཇགས་ཀྱི་ཁྲིམས་དེ་དཔེ་འཇོག་རྒྱུ་ནི་དེ་འདྲ་ཟིག་ར་ཁོ་ཚོ་མ་ར་ད་ལག་བསྟར་བྱས་རེད་བ། ད་འདི་ཚོ་གི་ཁྱབ་ཁོངས་དེ་ལ་ཁྱབ་ཁོངས་གཅིག་ཡོད་མ་རེད། ད་ཐ་ན་ད་ཁ་གཡར་ས་ཟིག་བྱ་མ་གཏོགས་ཅི་རེད། ད་འདི་གཅིག་ཁོ་ནས་རྒྱལ་ཁབ་ཀྱི་གསང་བ་ན་གསང་བ་གི་ཚད་དེ་ག་འདྲ་ཟིག་ཡིན་ན་དེའི་ངོ་བོ་དེ་ག་འདྲ་ཟིག་ཡིན་ན་དེ་ཚོ་གཅིག་ར་གསལ་བོ་ཡོད་མ་རེད། མེད་དེ་གང་དེ་ལ་ད་དེ་ཚོ་ཚང་མ་ད་བེད་སྤྱོད་བཏང་ནས་ད་མི་རིགས་ཀྱི་དཔེ་འཇོག་རྒྱུ་གནད་དོན་དེའི་སྒང་ནས་ད་རྩོམ་པ་པོ་ན་ཆོག་གི་ད་མི་མང་ཕལ་བ་ན་ཆོག་གི་དེ་ཚོ་འཇུ་བཟུང་བྱ་དང་ཁྲིམས་ཐག་གཅོད་པ་དེ་ཚོ་སྒང་ལ་ད་བེད་སྤྱོད་བཏང་གི་ཡོད་རེད། ལགས་སོ། ད་རྣམ་པ་ཚོ་ད་མཁྱེན་པ་བྱས་པ་ཡིན་ན་ཅིག་བློ་མིག་ལ་བཙོན་ཁང་ག་བ་ཅིག་ལ་ཡ་ཡོད་པ་ད་དེ་འདྲའི་གནས་ཚུལ་གསལ་པོ་དེ་འདྲའི་གསར་པ་མཁྱེན་རྟོགས་བྱུང་བ་དེ་འདྲ་ཡོད་ན། ད་ད་ལྟ་བཙོན་ཁང་ནང་ད་ཕ་ར་ཁྲིད་ཡོད་མེད་དང་བསྐོར་ཡོད་མེད་དེ་ད་གསལ་བོ་ཟིག་ཧ་གོ་གི་མི་འདུག་ད་ཉེ་ཆར་གི་ཅིག་པར་རིས་ར་དེ་མོ་དེ་ཐོག་ནས་མཐོང་བ་ན་ད་ལུང་གི་གི་དཔེ་འཇོག་རྒྱུ་ན་དེ་ད་རྫོང་གི་མི་མང་གི་ཁྲིམས་ཁང་དེ་ན་ད་དེའི་བཀག་ཉར་ཁང་ན་ཡོད་ས་རེད། དེ་འདྲ་ཡིན་ས་རེད། ལགས་ལགས་སེ། ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གི་ཉམས་ཞིབ་པ་ཚེ་རིང་རྒྱལ་དེ་རིང་ང་ཚོ་ལས་རིམ་ཕེབས་ནས་ཁོང་གི་གནས་ཚུལ་གཉིས་སྐོར་ལ་ཡང་ངོ་སྤྲོད་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཚེ་རིང་རྒྱལ་ཐུགས་རྗེ་ཆེ་གནང་། ཨ་ནི་བར་དུ་དེ་ང་ཚོ་བར་མཚམས་ཆུ་བཞག་ཨ་ནི་བློ་མིག་ལགས་ཀྱི་བརྩམས་ཆོས་དང་ཨ་ནི་བོད་ནང་གི་རྩོམ་པ་པོའི་གནས་སྟངས་དང་ཁོང་ཚོའི་མ་འོངས་པའི་མདུན་ལམ་སྐོར་ལ་ཡང་ང་ཚོ་མུ་མཐུད་གླེང་མོལ་ཞུ་ཡས་ཡིན། རྣམ་པ་ཚོ་བཞུགས་གདན་འཇགས་རོགས་གནང་། ཉེ་ཆར་བོད་ནང་རྩོམ་པ་པོ་བློ་བཟང་འཇམ་དབྱངས་ལགས་སམ་ཨ་ནི་བློ་མིག་ལགས་འདུག་བྱས་རྒྱ་ནག་གཞུང་གིས་ལོ་7་དང་ཟླ་བ་6་གི་བཙོན་འཇུག་ཉེས་ཆད་འདུག་བྱས་བཅད་ཡོད་རེད། ཨ་ནི་ད་རིང་ཀུན་གླེང་ལས་རིམ་གྱི་ལེ་ཚན་གཉིས་པའི་ནང་ལ་ཡང་བློ་བཟང་འཇམ་དབྱངས་ལགས་ཀྱི་ཨ་ནི་བརྩམས་ཆོས་དང་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་དེའི་འོག་ལ་ཡང་བོད་ནང་ལ་རྩོམ་པ་པོ་ཚོའི་གི་གནས་སྟངས་དང་མ་འོངས་པའི་མདུན་ལམ་སྐོར་ལ་ཡང་ཨ་ནི་འདུག་བྱས་བཀའ་འདྲི་ཞུ་ཡས་ཡིན། ཨ་ནི་གོང་དུ་ཞུས་པའི་གྲོས་གཞི་བགྲོ་གླེང་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཨ་ནི་ཨ་རིག་དགེ་མཐོང་ལགས་དང་། དེ་ང་ཚོ་རླུང་འཕྲིན་ཁང་ལ་ཡང་ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྟག་ལྷ་རྒྱལ་འདུག་བྱས་གདན་འདྲེན་ཞུས་ཡོད། ཨ་རིག་རྒྱལ་ལ་ཡང་ཨ་རིག་དགེ་མཐོང་ལགས་ངས་འཚམས་འདྲི་ཞུ་བ་དང་ཆབས་དང་པོ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་བློ་མིག་ལགས་ད་ཅིག་དགུང་ལོ་གཞོན་གཞོན་ཡིན་ན་རྩོམ་རིག་དང་ད་བརྩམས་ཆོས་མང་པོ་ཞེ་པོ་ཅིག་འདུག་བྱས་སྤེལ་ཡོད་པ་འདྲ། ཨ་ནི་ཁོ་རང་གི་བརྩམས་ཆོས་ཀྱི་ཐུན་མོང་མིན་པའི་ཁྱད་ཆོས་འདྲ་པོ་ཅིག་གཙོ་བོར་ཅིག་ག་འདྲ་བརྗོད་པ་ཡིན་ན། ལགས་སོ། ད་ཀླུ་མིག་ལ་མཚོན་ན་ཨ་ནི་ན་གཞོན་རྩོམ་པ་པོ་ཅིག་རེད། ད་སྤྱིར་བཏང་གི་ཁོ་རང་འཛིན་བཟུང་བྱས་པ་དང་ཁོ་རང་གི་བརྩམས་ཆོས་ཀྱི་སྐོར་འདྲ་བོ་དང་དེ་འདྲའི་ད་དྲ་རྒྱ་གི་བརྒྱུད་ལམ་ཁག་དང་ཨ་ནི་དྲ་ནང་གི་བོད་ཀྱི་ནས་གསལ་བོ་ཅིག་ཞུས་ཚར་རེད། རྩ་བའི་ད་ང་ཚོའི་གི་བོད་ནང་སྐད་འཕྲིན་ཟེར་བ་འདི་མ་དར་བའི་སྔོན་དུ་བོད་ནང་དྲ་རྒྱ་གི་སིམ་བྲིས་ཟེར་བ་དེའི་ནང་ལ་ཨ་ནི་རྩོམ་ཡིག་ཤུགས་ཆེན་པོ་ཅིག་སྤེལ། དེའི་སྒང་ནས་ནི་ང་རང་ཚོ་ཡིན་ན་ཕན་ཚུན་ངོ་ཤེས་ཆགས་པ་དང་དེ་འདྲའི་གི་རྒྱུས་མངའ་ཡོད་པ་དེ་འདྲའི་གི་རྩོམ་པ་པོ་ཅིག་རེད། རྩོམ་པ་པོ་གི་ནང་ནས་རྩོམ་པ་པོ་གཞོན་སྐྱེས་ཨ་ནི་རྩོམ་པ་པོ་ཚད་ལྡན་ཅིག་རེད། ལྷག་པར་དུ་ད་ཁོ་རང་གི་རྩོམ་དེ་སྙན་ངག་གི་ཚིགས་བཅད་མ་གི་ནང་ནས་ད་དེང་སང་ཨ་ནི་སྙན་ངག་གི་བཅད་གསར་ལབ་ཡ་ཅིག་ཡོད་རེད། དེའི་སྒང་ལ་ཨ་ནི་ཁོ་རང་གི་རྩོམ་དེ་ཚིག་སྦྱོར་དང་བརྗོད་དོན་དང་མང་པོ་ཅིག་ལ་ཁ་ནས་ཁྱད་ཆོས་འབུར་དུ་ཐོན་པ། ད་དཔེར་ན་ན་གཞོན་གྱི་ཁྲོད་ནས་ཨ་ནི་བཅད་མ་གི་ཁྲོད་ནས་ད་སྐུ་ཞབས་སེང་རྡོར་དང་བློ་མིག་དང་སྒོ་ཡོན་བཞག་སྲིད་ཟེར་བ་དེ་ཚོ་ད་སྐད་གྲགས་ཆེ་ཤོས་གྲས་རེད། ཨ་ནི་དེའི་སྒང་ནས་ཁོ་སྙན་ངག་གི་རྩོམ་བཅད་མ་གི་ཕྱོགས་དེ་ཨ་ནི་ཁྱད་ཆོས་འབུར་དུ་ཐོན་པ་གཅིག་དང་། ཨ་ནི་ཁོ་རང་གི་སྤྱི་ཚོགས་ཀྱི་བདེ་སྡུག་གླེང་ཡིན་ཨ་ནི་ཚིག་ལྷུག་དང་འབོལ་རྩོམ་གྱི་སྐོར་འདི་ཡག་པོ་བྲིས་དེ་མཁན་དེ་འདྲའི་ཅིག་རེད་ཤག་ལ། ལགས་སོ། དེ་ནས་ཨ་རིག་དགེ་མཐོང་ལགས། ད་རེས་དཔེར་ན་ཅིག་བློ་མིག་ལ་འཛིན་བཟུང་བྱེད་ཡས་འདི་རྒྱ་ནག་གཞུང་གིས་ད་ཁྲིམས་ཁང་འདི་གིས་བཤད་ཡས་བྱས་པ་ཡིན་ན་རྒྱལ་ཁབ་ཀྱི་ད་དཔེར་ན་ཅིག་གསང་བ་ཕྱིར་གྱར་བྱས་པ་དང་ཨ་ནི་རྒྱལ་ཁབ་ཁ་བྲལ་བཏང་བའི་གི་ནག་ཉེས་དུ་བཙུགས་ཡོད་རེད། ཡིན་ན་ཡང་ད་དུ་བ་གནས་ཚུལ་ཡོང་ཁུངས་ཁ་ཤས་ཀྱིས་བཤད་པ་ཡིན་ན་དཔེར་ན་ད་ཅིག་བློ་མིག་ལགས་ཀྱི་རྩོམ་ཆོས་མང་པོའི་ནང་ལ་ཡ་ད་ཅིག་བོད་ནང་ལ་ཡ་ཅིག་གི་སྨྲ་བརྗོད་ཀྱི་རང་དབང་མེད་པ་དང་ཨ་ནི་ལྷག་པར་དུ་ཅིག་གི་རིག་གཞུང་དང་དེ་འདྲའི་གི་ཐོག་ལ་ཡ་ད་ཁོ་རང་གི་ནམ་རྒྱུན་དུ་ནས་རྩོམ་ཡིག་དང་དགོངས་འཆར་མང་པོ་གསུངས་བཞུགས་ཀྱི་ཡོད་པ་འདྲ། དེ་འདྲའི་གི་རྒྱུ་མཚན་ཐོག་ནས་རེད་ཟེར་ནས་འགྲེལ་བཤད་སྐྱོན་གྱི་འདི་ཁ་ཤས་ཡོང་གི་འདུག་ཅིག་གི་ཨ་རིག་དགེ་མཐོང་ལགས་ཀྱིས་ཅིག་གི་ད་ཁོ་རང་དང་འབྲེལ་བ་ཆེན་པོ་ཡོད་དུས་ཙང་ནས་ཁོ་རང་གི་ཐུགས་གཤིས་དང་བསམ་བློ་བཏང་སྟངས་དང་དེ་ཚོ་དེ་འདྲའི་ཅིག་ཡོད་རེད་པས། ག་འདྲས་ན། རེད། ད་ལྟ་བའི་ཁོ་རང་འཛིན་བཟུང་བྱས་པའི་རྐྱེན་དང་ཨ་ནི་ག་རེ་གི་སྒང་ནས་འཇུ་ཡ་དང་ག་དུས་འཇུ་ཡ་གི་སྐོར་དེ་ད་དྲ་རྒྱ་གི་བརྒྱུད་ལམ་ཁག་རེད། ཨ་ནི་དེ་རིང་དྲ་ནང་གི་གནས་ཚུལ་མཁོ་སྤྲོད་བྱས་པ་དེ་ལས་ལྷག་ཅིག་ད་ང་ལ་ཨ་ནི་དམིགས་བསལ་གྱི་ཞུ་ཡ་གང་ཡང་མེད། ཡིན་ན་ཡང་སྤྱིར་བཏང་གི་ཨ་ནི་ཁོ་རང་གི་བརྩམས་ཆོས་དེ་ཚོ་གི་ང་ཚོ་ད་ལྟ་གི་ཁོ་རང་གི་ད་ཉེ་ཆར་རང་བརྩམས་ནོ་གི་བརྩམས་ཆོས་དེ་ཚོ་ཁ་བྱང་ཙམ་མ་གཏོགས་བརྩམས་ཆོས་ཧྲིལ་བོ་དེ་ང་ཚོ་ཀློག་ཡ་གི་ད་ཅིག་དེ་འདྲའི་གི་ཅིག་གོ་སྐབས་འདྲ་བོ་བྱུང་གི་མི་འདུག་ད་ཡིན་ནའང་ནམ་རྒྱུན་ཁོ་རང་རྩོམ་དེ་སྙན་ངག་དེ་ཡག་པོ་བྲིས་པ་གང་ཞིག་ལ་ཨ་ནི་མི་རིགས་ཀྱི་བདེ་སྡུག་གླེང་བའི་རྩོམ་པ་པོ་ཅིག་དང་ལྷག་པར་དུ་ཁོ་རང་གི་བོད་ཀྱི་གནས་བབ་དང་ཨ་ནི་བོད་ཀྱི་སྐད་ཡིག་གི་ཆེད་དང་རྩོམ་རིག་གི་ཆེད་དུ་ཨ་ནི་མཁས་པ་དང་ལྷན་དུ་བགྲོ་གླེང་བྱེད་པ་དང་ཨ་ནི་ཅིག་དེ་སྣེ་ཁྲིད་ནས་ཨ་ནི་བགྲོ་གླེང་སྐོང་བ་དང་ཡང་ན་སྤྱི་ཚོགས་ཀྱི་ནང་དེ་དང་མཚོན་ནས་སློབ་གསོ་སྤེལ་བ་ལ་སོགས་པ་དེ་འདྲའི་གི་ད་ཅིག་བསམ་བློ་གི་ཆ་ནས་ད་འབུར་དུ་ཐོན་པ་འདྲ་བོ་དང་ན་གཞོན་ཅིག་དངོས་གནས་དྲང་ནས་རྩོམ་བྲིས་པ་ཙམ་མ་ཡིན་པར་རྩོམ་དེ་ལ་ཡང་ཅིག་དངོས་གནས་བོད་ཀྱི་རིག་གཞུང་དང་དེ་ནས་བརྡ་སྤྲོད་དང་ཁོ་རང་ཚང་མ་ལ་ཅིག་སྦྱངས་མྱོང་ཡོད་པའི་རྩོམ་པ་པོ་ཅིག་ཚད་ལྡན་ཅིག་རེད་བསམ་པའི་གི་དེ་འདྲའི་གི་ངོས་འཛིན་ཅིག་ཡོད་ལ། ལགས་སོ། དེ་ནས་སྟག་ལྷ་རྒྱལ་ལགས། ད་ད་ལྟ་ཅིག་གི་གོང་དུ་ང་ཚོ་གནས་ཚུལ་ངོ་སྤྲོད་ཞུ་ཡས་དེ་བློ་མིག་ལ་འཛིན་བཟུང་བྱས་པའི་སྐོར་དང་འཛིན་བཟུང་དང་ཨ་ནི་བཙོན་འཇུག་བྱས་པའི་གནས་ཚུལ་དེ་རེད། བར་ལམ་ཅིག་ནས་རྒྱ་ནག་གཞུང་གིས་ད་ཅིག་བོད་ནང་ལ་ཡ་རྩོམ་པ་པོ་དང་སྒྱུ་རྩལ་བ་དེ་འདྲ་མང་པོ་ཞེ་པོ་ཅིག་འཛིན་བཟུང་བཙོན་འཇུག་བྱེད་ཀྱི་འདུག་ད་ལྷག་པར་དུ་རྩོམ་པ་པོ་མང་པོ་ཞེ་པོ་ཅིག་འཛིན་བཟུང་དང་བཀག་ཉར་བྱས། ལྷག་པར་དུ་ཨ་ནི་ཁ་ཤས་ཡང་གར་སོང་མེད་པར་འགྲོ་ཡ་དེ་འདྲའི་གནས་སྟངས་མང་པོ་ཡོང་བསྡད་ཀྱི་འདུག་བ། འདི་ཡོང་ཡས་ཀྱི་རྒྱུ་མཚན་འདྲ་བོ་དེ་རྒྱ་ནག་གཞུང་གིས་དེ་ལ་བསམ་བློ་ཅིག་ག་རེ་བཏང་ནས་འདི་བྱེད་དགོས་རེད་དགོངས་ཀྱི་འདུག་རེད། རྣམ་རྒྱལ་ལགས། ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། རྩ་བའི་ཆ་ནས་ད་རྒྱ་ནག་གིས་བོད་ཀྱི་ཡི་གེ་བ་ཟེར་ན་འདྲ། རྩོམ་པ་པོ་ཟེར་ན་འདྲ། ད་ག་རེ་ཟེར་དགོས་རེད། ང་ཚོ་གི་ཅིག་དེ་ཚོ་ལ་དྲག་གནོན་བྱེད་ཡ་དེ་ད་རེས་བྱུང་བ་ཅིག་མ་རེད། དེ་རྒྱ་ནག་ང་ཚོ་བཙན་འཛིན་བྱས་ད་ཕལ་ཆེར་62ལོ་དེ་བ་ནས་འགོ་བརྩམས་པ་རེད་ཟེར་ན་འགྲིག་གི་འདུག་ག་རེ་ཟེར་ན་62ལོ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་ཨ་ནི་ཡིག་འབྲུ་7000གི་སྙན་ཞུ་ཟེར་ཡ་དེ་བྲིས། དེ་རྗེས་ནས་ཨ་ནི་བཙོན་ལ་བཅུག་ནས་ཕལ་ཆེར་སྔ་རྗེས་ལ་ལོ་20ལྷག་ལ་ཨ་ནི་ག་རེ་ཟེར་དགོས་རེད། དཀའ་སྡུག་མྱངས། དེ་ནས་དེ་དུས་ནས་དེ་རིང་བར་དུ་མཚམས་ཆད་ཡོད་མ་རེད། ད་དེ་རེད། ད་རིང་ང་རང་ཟེར་གི་བློ་མིག་ཟེར་ཡ་འདི་ཁ་སང་དེ་རིང་བྱུང་བ་གི་མི་གཅིག་རེད། འདི་སྔོན་ཏག་ཏག་དེ་ལ་ཨ་ནི་ཤོག་ལྗང་ཟེར་ཡ་གི་རེད་བ། དེ་ལ་ལོ་3གི་ཁྲིམས་ཐག་བཅད་ཡོད་བ། དེ་མ་ཡིན་པའི་ཨ་ནི་ཐོ་རངས་ཟེར་ཡ་དེ་ཨ་ནི་ཆག་ཡིག་ཟེར་ཡ་གི་དེབ་ཅིག་བྲིས་ཡ་རྒྱུ་མཚན་ལ་དེ་ནི་ལོ་4དང་ཨ་ནི་ཕྱེད་ཀ་ཁྲིམས་ཐག་བཅད། ག་རེ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་ནས་བུད། ཁོ་འདེམས་ཁང་ཚ་བརླག་ཚར་རེད། དེ་མ་ཡིན་པའི་སྒྲོལ་མ་སྐྱབས་རེད། ཁ་སང་སྔོན་མ་ཨ་ནི་གློད་གྲོལ་བཏང་ཡ་དེ་རེད། དེ་འདྲ་བོ་ཡིན་ན་ཨ་ནི་ལྷིང་འཇགས་མེད་པའི་ཧི་མ་ལ་ཡ་ཟེར་དེབ་དེ་བྲིས་ཡ་རྒྱུ་མཚན་དེ་ནི་ལོ་10ལྷག་བཙོན་ཁང་ནང་བཅུག་རེད། དེ་དང་དེ་ལྟ་བུའི་མང་པོ་ཅིག་ང་ཚོས་ཤེས་ཡ་དང་མ་ཤེས་ཡ་དང་མང་པོ་ཅིག་ཡོད་པ་དེ་རེད། རྩ་བའི་ཆ་ནས་རྒྱ་ནག་གཞུང་འདྲ་བོ་ཡིན་ན་ཁོང་ཚོ་གི་ཞེ་ས་དེ་ཁོང་ཚོས་ཧ་གོ་ཡོད་རེད། ཁོང་ཚོ་གི་ད་ག་རེ་ཟེར་དགོས་རེད། ང་ཚོའི་ཡི་གེ་བ་ཟེར་ན་མ་འདྲ་བ། མི་རིགས་འདི་ལ་ཅིག་ཤེས་འཇོན་ལྡན་པའི་མི་འདི་ལ་ཁོང་ཚོས་ཞེད་སྣང་ཅིག་ཡོད་རེད། འདི་ད་ལྟ་གི་གཞུང་དེ་མ་རེད། རྒྱ་ནག་གི་སྔོན་མ་ལོ་ངོ་2000ལྷག་གི་ཨ་ནི་བཀས་བཀོད་རྒྱུད་འཛིན་ཁང་གི་ལོ་རྒྱུས་ལ་ཕར་བལྟས་སོང་ན་ཁོང་ཚོ་སྔོན་མ་ནས་ཨ་ནི་དེ་ལ་དྲག་གནོན་ཞེ་པོ་བྱེད་ཀྱི་འདུག་ལྷག་པར་དུ་ད་རེས་ཀྱི་གཞུང་འདྲ་བོ་ཡིན་ན། སྨྲ་བརྗོད་ལ་བརྟེན་ནས་སྨྲ་བརྗོད་ཙམ་ལ་བརྟེན་ནས་ཨ་ནི་ཉེས་ཆད་ཕོག་ཡ་དེ་ང་ཚོ་བོད་པ་མ་རེད། རྒྱ་ནག་ནང་ན་མང་ཐག་ཆོད་ཡོད་རེད། དཔེ་བཞག་ན་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་གྱི་ལིའུ་ཞའོ་པའོ་འདྲ་བོ་ཡིན་ན། སྐུ་ཞབས་ལིའུ་ཞའོ་པའོ་ཡིན་ན་ཨ་ནི་ག་རེ་ཟ་ ཐུགས་རྗེ་རྩ་འཛིན་ཟེར་ཡ་དེ་བྲིས་ཡ་དང་ཟིན་བྲིས་ལ་བཏབ་པའི་མི་ཡིན་ཟེར་ལོ་11ཁྲིམས་ཐག་བཅད་ཡོད་རེད་བ། དེ་དང་དེ་ལྟ་བུའི་རྩོམ་པ་པོ་གི་སྡེ་ཁག་ཟེར་ན་མ་འདྲ་བ་ཞིག་དེ་ད་ག་རེ་ཟེར་དགོས་རེད། ཤེས་ཡོན་གྱི་སྡེ་ཚན་དེ་རྒྱ་ནག་གཞུང་ལྟ་བུའི་ག་རེ་ཟེར་དགོས་རེད། ད་ཅིག་ས་དབང་སྒེར་གཅོད་ཀྱི་གཞུང་འདི་ཚོ་ཁོང་ཚོས་བྱེད་ས་ཅིག་རེད། ད་དེ་ཡང་ན་སྐབས་མ་རེད། དེ་འགྲོ་བཞིན་པ་ཅིག་རེད། ད་ཡིན་ནའི་རྩ་བའི་ཅིག་ད་ལྟ་གོང་དུ་སྟག་ལྷ་རྒྱལ་གྱིས་གསུངས་པ་ནང་བཞིན་ནས་ད་ཅིག་59ལོ་ནས་བྱས་ནས་ད་བོད་པའི་ག་ད་རྩོམ་པ་པོ་ཚོ་ལ་ཡ་ད་ག་ད་ཅིག་རྒྱ་ནག་གཞུང་གིས་སྡང་ཟུག་བྱས་གནས་སྟངས་ཅིག་སྔ་མོ་ནས་ཡོད་བསྡད་པ་ཅིག་རེད། དེ་ཡིན་ན་ཡང་འདུག་བྱས་ད་ཅིག་གནས་ཚུལ་དཔྱད་པ་བྱས་པ་ཡིན་ན་2008ཀྱི་རྗེས་ལ་ཡ་ལྷག་པར་དུ་ད་ཅིག་རྩོམ་པ་པོ་ལོ་གཞོན་པ་དེ་འདྲས་ལ་ཡ་ཅིག་རྒྱ་ནག་གཞུང་ཡང་དམིགས་བཀར་གྱིས་དོ་སྣང་བྱས་དང་འཛིན་བཟུང་དང་བཀག་ཉར་བྱས་གནས་ཚུལ་མང་ཡོང་བསྡད་ཀྱི་འདུག་བ། ལགས་རེད། དེ་ཚོ་རྩོམ་པ་པོ་དེ་ཚོའི་གི་བརྩམས་ཆོས་དང་དེ་ཚོའི་ནང་ལོགས་ལ་ཡ་རྒྱ་ནག་གཞུང་གི་ལྟ་བ་དང་བསམ་བློ་དང་མ་མཐུན་པ་དེ་འདྲའི་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འཛིན་བཟུང་བྱས་བསྡད་ཀྱི་ཡོད་རེད་པས། ཡང་མིན་ན་དེ་ཚོའི་གི་བོད་མིའི་བསམ་བློ་ལ་ཡ་ཅིག་གི་ཤུགས་རྐྱེན་ཐེབས་དང་དེ་འདྲའི་གི་ཉེན་ཁ་དང་དོགས་ཟོན་བྱས་ནས་ཨ་ནི་རྩོམ་པ་པོ་ལོ་གཞོན་པ་དེ་ཚོ་ལ་དོ་སྣང་དང་ཅིག་སྡང་ཟུག་བྱས་ཏེ་ཡོང་བསྡད་ཀྱི་ཡོད་རེད། རེད། 2008ད་ང་ཚོའི་ཞི་རྒོལ་ཆེན་མོ་ཟེར་ཡ་དེ་རེད། ས་བྱི་ཞི་རྒོལ་ཆེན་མོ་དེ་ང་ཚོ་བཤད་ན་ང་ཚོ་བོད་ཀྱི་དེང་རབས་ཀྱི་ལོ་རྒྱུས་ནང་ནས་དཀྱོག་མཚམས་ཆེན་པོ་ཞིག་རེད་དེ། ཨ་ནི་དུས་དེ་ནས་ཕལ་ཆེར་ད་ང་ཚོ་གི་ཅིག་དུས་རབས་གསར་བ་གི་བརྡ་འཕྲིན་གྱི་དུས་རབས་དེ་ཡང་ཕལ་ཆེར་དུས་དེ་ནས་ཅིག་ག་རེ་ཟེར་དགོས་རེད། ད་ཇེ་དར་དང་ཇེ་ཆེར་འགྲོ་བའི་སྐབས་ཅིག་རེད། ལྷག་པར་དུ་སྐབས་ཐོག་དེ་ནས་ང་ཚོའི་བོད་ནང་གི་གཞོན་སྐྱེས་ཤེས་ལྡན་པ་དེ་ཚོ་གི་སོ་སོ་གི་འོས་འགན་དེ་གང་ཡིན་པ་ཕལ་ཆེར་སྔོན་ཆད་དང་མ་འདྲ་བ་ཅིག་ཤེས་ནས། ཨོ་ད་ང་ཚོ་ཨ་ནི་མི་རིགས་ཅིག་གི་དཀའ་ངལ་ལ་འཕྲད་ཡོད་དུས་ང་ཚོ་ཤེས་ལྡན་པ་ཅིག་རེད། ང་ཚོ་ཡི་གེ་བ་ཅིག་རེད། རྩོམ་པ་པོ་ཅིག་རེད། ཨ་ནི་དེ་འདྲ་ཅིག་ཡིན་ཙང་ཁོང་ཚོས་གི་མི་རིགས་འདིའི་ནང་ལ་དཀའ་ངལ་འཕྲད་པ་དེ་ཁོང་ཚོས་གི་འོས་འགན་གཙོ་བོ་ཅིག་འཁུར་དགོས་པ་དེ་ངོས་ཟིན་གྱིས། ཨ་ནི་དེ་ངོས་ཟིན་པ་དེ་ཁུར་དུ་ལེན། ཨ་ནི་ཁོང་ཚོས་གི་རྩོམ་ཡིན་ན་ར་འདྲ། གཞས་ཡིན་ན་ར་འདྲ། ག་རེ་ལབ་ནས་ཐབས་ཆག་ཇུས་གཏོང་གིས་ཨ་ནི་ང་ཚོའི་མི་རིགས་ལ་ག་རེ་མ་འགྲིག་པ་རེད། ག་རེ་བྱུང་རེད། འདི་བྱུང་སྟངས་ག་རེ་རེད། ག་རེ་བྱས་ནས་བྱུང་རེད། འདི་སེལ་དགོས་ན་ག་རེ་བྱེད་དགོས་འདུག་ལ་སོགས་ཁོང་ཚོས་གི་དེ་འདྲའི་གི་བསམ་བློ་མང་པོ་ཅིག་བཏང་། དེའི་བསམ་བློ་དེ་ད་རྒྱ་ནག་གི་དམ་དྲག་ཞེ་པོ་ཡོད་ཙང་ཨ་ནི་བཤད་ས་ཆེན་པོ་ཡོད་མ་རེད། ཡིན་ནའི་ད་སོ་སོ་གི་ཅིག་གཞས་གི་ལམ་ནས། རྩོམ་གི་ལམ་ནས། སྙན་ངག་གི་ལམ་ནས་འདྲ་མི་འདྲ་ཐོན་གི་འདུག་བ། ཡག་ཅིག་ལ་དེང་རབས་ཀྱི་ད་ག་རེ་ཟེར་དགོས་རེད། བརྡ་འཕྲིན་ལ་སོགས་ཀྱི་ད་རིགས་མང་པོ་ཞིག་འདུག་བ། ད་ཧྥེ་སི་བུག་ཟེར་དགོས་རེད་པས། ངོ་དེབ་ཟེར་འགྲོ་ད་དེ་མང་པོ་ཅིག་ཐོན་ཡིན་ཙང་རྒྱ་ནག་གཞུང་ལ་ཐབས་ཤེས་མེད་པ་ཆགས་ཀྱི་ཡོད་རེད། ད་ཁོང་ཚོས་སྔོན་ཆད་འདྲ་བོ་ཡིན་ན་འདི་ད་ག་རེ་ཟེར་དགོས་རེད། དེང་རབས་ཀྱི་ཧྥེ་སི་བུག་ཟེར་འགྲོ་ད་ཨ་ནི་སྐད་འཕྲིན་འདི་ཚོ་མ་དར་ནས་སྔོན་ལ། དུས་དེབ་ཁ་ཤས་དང་ཚགས་པར་ཁ་ཤས་ཡོད་རེད། དེ་རྒྱ་ནག་གཞུང་གིས་ཁོང་ཚོས་སྟངས་འཛིན་བྱས་ནས་ཨ་ནི་ཕལ་ཆེར་འགྲོ་ས་མེད་ཡ་འགྲོ་གི་རེད། ད་དེ་ལྟར་ནི་རྒྱ་ནག་གཞུང་གིས་མ་ཁོང་རྒྱུ་མཚན་ལ་བརྟེན་ནས་ད་ང་ཚོས་ད་ལྟ་མང་པོ་ཞིག་མཐོང་གི་ཡོད་པ་དང་། མི་སྒེར་འདྲ་བོ་ཅིག་ཡིན་ན་ར་སོ་སོ་གི་ཅིག་བཤད་ན་འདོད་ན་སོ་སོ་གི་སེམས་པ་ཅིག་ཆ་ནས་ཅིག་འབྲི་དོན་ལམ་སང་སྐད་འཕྲིན་འདྲ་བོ་ཧྥེ་སི་བུག་ནང་བྲིས་ནས་འོ་དེ་རེད་ག་རེད་ཅིག་ག་ཅིག་བཏང་བྱས་ན་དེ་ཚོགས་པ་དེ་ན་ཅིག་བྱས་ན་མི་100ཡོད་ཟེར་གི་རེད། 1000ཡོད་ཟེར་གི་རེད། དེ་གང་ཟག་ལ་ཁྱབ། དེ་འདྲའི་ཅིག་གི་སྐབས་ལ་ཐུག་ནས་རྒྱ་ནག་གི་ང་ཚོའི་བོད་ཀྱི་རྩོམ་པ་པོ་ཡིན་ན་འདྲ། བསམ་བློ་པ་ཡིན་ན་འདྲ། གང་ལྟར་ཀྱང་ཤེས་འཇོན་གཉིས་ལྡན་གྱི་མི་དེ་ཚོ་ཁོང་ཚོ་ཞེད་སྣང་ཞེ་པོ་ཅིག་ཡོང་གི་ཡོད་རེད། སྤྱི་ཚོགས་གཅིག་གི་གནས་སྟངས་ལ་ང་ཚོས་ཨ་ནི་ཆུ་མིག་ལྟ་ན་དེ་རྒྱ་ནག་གཅིག་པོ་མ་རེད། རྒྱལ་ཁབ་གང་ཡིན་ན་མི་རིགས་གཅིག་ལ་གི་འཐབ་རྩོད་ཀྱི་སྐབས་འཐབ་རྩོད་ཀྱི་ཨ་ནི་དུས་སྐབས་གཅིག་ལ་ཐུག་དུས་ནི་ག་དུས་ཡིན་ན་ར་ཤེས་ལྡན་མི་སྣ་དེ་ཨ་ནི་རྩོམ་པ་པོ་གི་སྡེ་ཟིན་ན་འདྲ། དེ་ཚོ་ཨ་ནི་འགན་མང་ཅིག་འཁུར་གི་འདུག་བ། དེ་ནང་བཞིན་གྱི་ཁོང་ཚོ་གི་འགན་མང་འཁུར་བ་དེ་གི་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་ཙང་གཞུང་དེ་དེའི་གཞུང་དེ་ལྷག་པར་དེ་ཅིག་ས་ཁང་སྒེར་གཅོད་འདྲ་བོ་ཡིན་ན་ཁོང་ཚོ་དེ་ལ་ཞེད་སྣང་བྱས་ནས་དེ་ལ་དམ་དྲག་ཞུ་བ་དང་ཨ་ནི་ཞུ་བྱེད་ཀྱི་འདུག་བ། ལགས་སེ། དེ་ནས་ཨ་རིག་དགེ་མཐོང་ལགས། ད་དཔེར་ན་བོད་ནང་ལ་ཡ་རྩོམ་པ་པོ་ཞེས་ཞུ་དུས་ཙ་ནས་ཅིག་ག་རེ་ཟེར་དགོས་རེད། བསམ་བློའི་གི་འདུན་པ་དང་ཅིག་སྙན་རྩོམ་དང་དེ་ཙམ་མ་ཡིན་པ། དཔེར་ན་ད་བོད་ནང་ལ་རྩོམ་གྱི་གནས་ཚུལ་ཆ་མཚོན་པ་ཡིན་ན། ཅིག་ཆོས་ཕྱོགས་ཐོག་ནས་རྩོམ་བྲིས་མཁན་ཡིན་ནའི་རེད། རིག་གནས་ལ་རྩོམ་བྲིས་མཁན་ཡིན་ནའི་རེད། ད་གང་ལྟར་ཅིག་རྩོམ་པ་པོ་གི་རྣམ་གྲངས་དེ་མང་པོ་ཞེ་པོ་ཅིག་རེད། ང་ཚོ་འདུག་དཔྱད་པ་བྱེད་དུས་ཅིག་རིག་གནས་དང་ཨ་ནི་ཆོས་ཕྱོགས་ཀྱི་རྩོམ་དང་དེ་འདྲས་ཀྱི་ད་ཅིག་ལེ་ཚན་དེ་གའི་ནང་ཞུགས་བསྡད་མཁན་དེ་གའི་ལ་ཡ། རྩ་བའི་གི་དཀའ་ངལ་ཡོད་རྒྱུ་དེ་ཡིན་ན་ཡང་མངོན་གསལ་དོད་པོའི་དཀའ་ངལ་དང་དེ་འདྲས་མེད་པ་ཅིག་དེ་རིང་ཁ་སང་ལྷག་པར་དུ་ད་དཔེར་ན་ཅིག་ང་ཚོ་དྲ་རྒྱ་དེ་ཚོ་ནས་ཞེ་པོ་ཅིག་མཐོང་བསྡད་ཡོད་རེད། ད་ད་ལྟ་དཔེར་ན་ཅིག་བློ་མིག་ལ་ལྟ་བུ་གི་ད་རྩོམ་པ་པོ་འདིའི་གྲས་ལ་ཡ་ཡང་རྒྱ་ནག་གཞུང་གིས་དམིགས་བཀར་གྱི་སྡང་ཟུག་བྱས་ཏེ། དེ་གཉིས་གཉིས་རྒྱ་ནག་གཞུང་གིས་མ་འདྲ་བའི་གི་ཁྱད་པར་ཅིག་ཕྱེ་གི་ཡོད་པ་ཅིག་རྣམ་པ་ཚོས་གཟིགས་ཀྱི་ཡོད་ན། གལ་སྲིད་ཁྱད་པར་ཕྱེ་གི་ཡོད་པ་ཡིན་ན་ཁྱད་པར་ཕྱེ་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་གྱི་འདུག་རེད་རེད། ད་སྤྱིར་བཏང་གི་བོད་ནང་ན་ཆོས་ཕྱོགས་དང་དེ་གའི་ནི་ཅིག་ད་གསོ་བ་རིག་པ་ལ་སོགས་པ་དེ་འདྲ་མི་འདྲ་སྒང་ལ་རྩོམ་ཡག་པོ་བྲིས་མཁན་ཡོད་རེད། ཡིན་ན་ཡང་ད་གཙོ་བོ་དེ་བོད་ནང་ནས་དོགས་ཟོན་བྱེད་མཁན་དེ་སློབ་གྲྭ་ཁག་དང་ཨ་ནི་ནམ་རྒྱུན་སྤྱི་ཚོགས་ཀྱི་ཁྲོད་ལ་མི་རིགས་ཀྱི་བདེ་སྡུག་དང་སྐད་ཡིག་གི་སྐོར་ལ་སོགས་པ་འདིའི་སྒང་ལ་བསམ་བློ་བཏང་ནས་འདིའི་སྒང་ཨ་ནི་རྩོམ་འབྲི་མཁན་དེ་ཚོ་དོ་སྣང་ཤུགས་ཆེ་ཡོད་རེད། དེ་བྱེད་དུས་སྒང་ལ་ཨ་ནི་ང་ཚོ་གི་2008ནས་བཟུང་སྟེ་ང་ཚོའི་མི་རིགས་ཀྱི་འཐབ་རྩོད་ཀྱི་ངོ་བོ་དེ་ཡར་རྒྱས་གོང་འཕེལ་དུ་སོང་ནས། ཨ་ནི་ཤེས་ལྡན་མི་སྣ་དང་སྒྱུ་རྩལ་གྱི་ཁྱབ་ཁོངས་ནང་ནས་འདི་སོགས་ཀྱི་ཨ་ནི་ཅིག་སྣེ་ཁྲིད་ནས་བྱ་འགུལ་སྤེལ་བ་དང་། དེ་ནས་ཚོར་བ་ཙམ་མ་ཡིན་པར་ང་ཚོས་ཅིག་ཤེས་ཡོན་གྱི་སྣེ་ཁྲིད་ཡོང་དུས་སྒང་ལ་དེ། ད་རྩ་དོན་དེ་སྡོང་རྒན་གྱི་གཏིང་ལ་མེ་མཆེད་པ་འདྲ་བོ་ཅིག་རེད། ཨ་ནི་སྤྱིར་བཏང་གི་ཚོར་བ་དང་ད་ཡིག་རྨོངས་པའི་ལས་ཀ་དེ་ཡང་སེམས་ཤུགས་དང་ལྷག་བསམ་དང་དེ་འདྲའི་ད་རེད། ཡིན་ན་ཡང་ད་དེ་ཕྱིའི་པགས་པ་འདྲ་བོ་མིན་པ་ར་རེད། ད་ལྟ་གི་ང་ཚོ་རྒྱལ་ཁབ་གང་དང་གང་གི་མི་རིགས་ཀྱི་འཐབ་རྩོད་ཀྱི་ཁྲོད་ནས་རྩོམ་པ་པོ་དེ་ཚོས་སྣེ་ཁྲིད་ན་སྤྱི་ཚོགས་ལ་ཨ་ནི་ཅིག་ད་ཅིག་ང་ཚོ་ཅིག་བག་ཆགས་ཟབ་མོ་དང་སྤྱི་ཚོགས་ཀྱི་ཁྲོད་ནས་ཡ་ཅིག་བསམ་བློའི་གོ་རྟོགས་སད་རེད། དེ་ནང་བཞིན་དུ་ང་ཚོས་ད་ལྟ་གི་སྤྱི་ཚོགས་ཀྱི་ཁྲོད་ནས་ར་ཨ་ནི་ཅིག་མི་རིགས་ཀྱི་ཆེད་དུ་རྩོམ་པ་པོ་ཨ་ནི་ཅིག་བདེ་སྡུག་གང་བླངས་པ་གི་རྩོམ་པ་པོ་དེ་ལ་དངོས་གནས་ཅིག་མི་མང་གི་ངོས་ནས་ར་མཐོང་དང་ཆ་འཇོག་ཡོད་པ་གང་ཞིག་ལ་སྲིད་གཞུང་དང་ད་དེ་དང་དེ་ལ་ཉེན་རྟོག་བྱེད་དགོས་ཀྱི་མི་ངས་དོགས་ཟོན་ཆེན་པོ་བྱེད་ཀྱི་ཡོད་རེད། སྤྱིར་བཏང་རྩོམ་པ་པོ་ཟིག་གི་གངས་སེང་དང་གངས་རི། དེ་ནས་བྱ་ཁུ་བྱུག་དང་ཨ་ནི་ཁྲུང་ཁྲུང་ཞི་བདེ་ད་ཕུག་རོན་ལ་སོགས་པ་འདི་ཞི་བདེ་མཚོན་དོན་བྱས་ནས་རྩོམ་རྒྱག་ལ་ཨ་ནི་དེ་ཙམ་གྱིས་ང་ཚོའི་ཐ་སྙད་དེ་ཚོ་ངོ་མ་ནས་ཡོད་རེད། ཅིག་ཆབ་སྲིད་དང་འགལ་བ་ཅིག་ཡོད་མ་རེད་དྲ། ང་ཚོའི་བོད་ནང་གི་ཨ་ནི་རྩོམ་པ་པོ་མང་པོ་ཟིག་གིས་དེ་འདྲའི་ཙམ་བརྗོད་བྱ་བྱས་ནས་བྲིས་བཞག་ན་ཅིག་ཕར་ཕྱོགས་ནས་ད་ཅིག་དོགས་པ་རྣམ་རྟོག་གི་དབང་གིས་དེ་ཆབ་སྲིད་དང་འགལ་བ་ཟིག་ལ་ངོས་འཛིན་བྱས་ནས་ཨ་ནི་ཁོ་ཚོ་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ལྷག་པར་དུ་འོད་དང་མུན་པ་ལྟ་བུ་འདི་བོ་ཟིག་ལ་ནི་ཅིག་སྦྱར་ནས་རྩོམ་གཅིག་བྲིས་ན་ཡང་དེ་ཆབ་སྲིད་དང་འགལ་བ་ཟིག་ངོས་འཛིན་བྱེད་དགོས། དེ་ཕར་ཕྱོགས་མ་ངོས་འཛིན་སྟངས་རེད། ད་ཁ་ཤས་ཟིག་གིས་ག་རེ་བྲིས་ན་དེ་འགལ་གི་ཡོད་མ་རེད། ཁ་ཤས་ཟིག་ལ་ནི་ག་དུས་ཡིན་ན་གཟབ་གཟབ་བྱས་ནས་དོགས་ཟོན་བྱས་ད་དུས་མི་དེ་ག་རེ་བྲིས་ན་ཆབ་སྲིད་འདྲ་བོ་བྱེད་དུས་ཁོ་ཚོར་སྨྲ་བརྗོད་རང་དབང་དང་རྩོམ་འབྲི་རང་དབང་གི་ལ་ཁ་ནས་དཀའ་ངལ་ཤུགས་ཆེན་པོ་ཟིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་བོད་ནང་གི་རྩོམ་པ་པོ་རྣམས་ཀྱིས་ད་ཁོ་རང་གི་མི་རིགས་ཀྱི་ཆེད་དུ་སྐད་ཡིག་གི་ཨ་ནི་མི་རིགས་ཀྱི་ཆེད་དུ་ད་རྩོམ་གང་བྲིས་ན་ནུས་པ་ཆེན་པོ་ཐོན་དགོས་རེད། ད་ང་ཚོ་བཙན་བྱོལ་ནང་ནས་མི་དང་རང་དབང་ཡོད་པའི་མི་གཅིག་གིས་བྲིས་པ་དང་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད། ད་དཔེར་ན་དཔའ་བོ་གཅིག་ཡིན་ན་ཁོ་དཔའ་བོ་ཡིན་པ་དེ་གཡུལ་ས་ནས་སྦྱར་ན་ཨ་ནི་དེ་དཔའ་བོ་ཆགས་པ་ནང་བཞིན་དུ་ཁོ་བོད་ནང་ནས་མི་རིགས་ཀྱི་བདེ་སྡུག་ཅིག་གླེང་འོང་དུས་སྒང་ལ་ཕྱིའི་གི་ཨ་ནི་རྒྱལ་ཁབ་ཁག་དང་ཨ་ནི་ག་བ་ནས་བལྟས་ན་ཁོ་གཟི་བརྗིད་ལྡན་པ་དང་ཨ་ནི་ཅིག་དཔང་རྟགས་འདུག་ཆགས་བསྡད་ཡོད་རེད། དེ་མ་གཏོགས་ང་ཚོ་རང་དབང་ཡོད་པའི་ལུང་པ་ཅིག་ནས་ཅིག་བྲིས་བཞག་ཡིན་ན། ད་གམ་ཟིག་ཁོ་ཅིག་ཡང་མཐོང་དང་ཆ་འཇོག་གི་ཆ་ནས་དེ་ཙམ་ཡོད་མ་རེད། དེ་བྱེད་དུས་ཕྱོགས་གཅིག་ནས་ཁོ་ཚོའི་སྨྲ་བརྗོད་རང་དབང་མེད་པ་དང་རྩོམ་འབྲི་རང་དབང་མེད་པ་དེ་དཀའ་ངལ་ཅིག་རེད། ད་ཡིན་ན་ཡང་མི་རིགས་ཀྱི་བདེ་སྡུག་གླེང་མཁན་གྱི་རྩོམ་པ་པོ་ཅིག་ལ་མཚོན་ན་དེ་ཡང་ཅིག་ང་ཚོའི་ཁོར་ཡུག་དེ་ཁོ་རང་གླེང་ན་ནུས་པ་ཐོན་ས་དང་དེ་འདྲ་ཅིག་ཡིན་པ་ལ་ང་ངོས་འཛིན་བྱེད་ཀྱི་ཡོད་ལ། ལགས་སོ། དེ་ནས་ཨ་རིག་དགེ་མཐོང་ལགས། ད་དཔེར་ན་ཅིག་གི་རྒྱ་ནག་ནང་གི་རྩོམ་པ་པོ་འདི་ཚོ་ལས་དཔེར་ན་རྒྱ་ནག་གཞུང་གི་དཔེར་ན་ད་གཞུང་གི་ལྟ་སྤྱོད་བསམ་བློ་བཏང་སྟངས་དང་གཞུང་གི་ཆབ་སྲིད་ཀྱི་འགྲོ་སྟངས་འདི་གས་དང་མ་མཐུན་པའི་གི་འགལ་བའི་གི་རྩོམ་བྲིས་མཁན་དང་དེ་འདྲས་ལ་ཡང་དམ་དྲག་བྱེད་དུས་ཙ་ནས། དཔེར་ན་ཅིག་ཁག་ཉེས་སྤྲད་ས་འདི་རྒྱལ་ཁབ་གསང་བའི་གནས་ཚུལ་ཕྱིར་བསྒྲགས་བྱས་པ་ལ་སོགས་པ་དང་དེ་འདྲས་ད་གང་ལྟར་ཅིག་བོད་པ་རྩོམ་པ་པོ་ཚོ་ལ་ཡང་ཅིག་ཁག་ཉེས་སྤྲད་དང་དེ་གི་གཅིག་གྱུར་ར་བ་ཅིག་བྱས་པ་དེ་འདྲའི་གནས་ཚུལ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ནས་རྣམ་པ་ཚོ་འདུག་སེ་དཔྱད་པ་གནང་བ་ཡིན་ན་ཅིག་རྒྱ་རིགས་རྩོམ་པ་པོ་དང་བོད་རིགས་བོད་པ་རྩོམ་པ་པོ་ཚོའི་བར་དུ་ལ་ཡང་རྒྱ་ནག་གཞུང་གི་ཅིག་ག་རེ་ཟེར་དགོས་རེད། ད་གཞུང་གི་ལྟ་བ་དང་མ་མཐུན་པའི་གི་བསམ་ཚུལ་སྨྲ་མཁན་དེ་གས་ལ་ཡང་ཅིག་དམ་དྲག་བྱེད་སྟངས་དང་ཚོད་འཛིན་བྱེད་ཡས་དེ་ཅིག་ངོ་བོ་གཅིག་གྱུར་ར་བ་ཅིག་བྱེད་ཀྱི་ཡོད་པ་ཅིག་རྣམ་པ་ཚོ་གཟིགས་ཀྱི་ཡོད་དང་ཡང་དེ་གཉིས་ལ་ཁྱད་པར་ཅིག་གཟིགས་ཀྱི་འདུག་གས། དེ་ད་ཁྱད་པར་ཡོད་ཡིན་པ་རེད། ད་ཁོ་ཚོས་རྒྱ་ནག་གི་ནང་ན་ཡང་གྲངས་ཉུང་ད་མི་རིགས་54ཟེར་བ་དེ་ཡང་འདྲ་མི་འདྲ་ཡོད་རེད། ཡིན་ན་རྒྱ་ནག་ཁོ་ཚོའི་རྩོམ་པ་པོ་ནང་ན་ཡང་ཅིག་སྨྲ་བརྗོད་རང་དབང་འདིའི་སྒང་ལ་ནི་ཅིག་རྒྱ་ནག་གི་གཞུང་གི་དྲང་བདེན་མ་ཡིན་པ་དང་འདིའི་སྒང་ལ་རྩོམ་འབྲི་དེ་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་ནའང་ལྷག་པར་དུ་ང་ཚོའི་མི་རིགས་འདི་གི་ངོས་ནས་ཨ་ནི་མི་རིགས་ཀྱི་བདེ་སྡུག་དེ་དྲང་བདེན་གྱི་ལམ་ནས་གླེང་མཁན་དེ་ཚོ་ལ། ད་ང་ཚོས་ནི་ཅིག་ཁོ་རྒྱལ་ཁབ་ཀྱི་གསང་བ་ཕྱིར་སྒྲོག་ཟེར་བ་དང་ནི་དེ་འདྲའི་གི་སྒང་ལ་ནི་ཅིག་ཞེ་འདྲ་བོ་མ་བཙུགས་པ་ཡིན་ན་ཁོ་དངོས་གནས་དྲང་ནས་མི་རིགས་ཀྱི་གནས་སྟངས་དེ་ཇི་བཞིན་བརྗོད་ཡོང་དུས་སྒང་ལ་འགྲེལ་བཤད་བྱེད་ཉན་གི་མེད་པ་ཡིན་ཙང་། ད་དེའི་སྒང་ནས་ནི་ཁོ་ཚོ་ཁྲིམས་ཆད་བཅད་པ་དང་ནི་ཅིག་ད་ང་ཚོས་ཤེས་པ་དང་མ་ཤེས་པའི་སྒོ་ནས་ནི་རྩོམ་པ་པོ་མང་པོ་ཟིག་འཛིན་བཟུང་བྱས་ཡོད་རེད། ནི་ཁག་ཅིག་ལ་ནི་རྒྱལ་སྤྱི་གི་པེན་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་ཞིབ་འཇུག་བྱས་རྙེད་པ་དང་ཡར་མར་ལ་ཁྱབ་བསྒྲགས་བྱས་པ་དང་དེ་འདྲས་ཡོད་རེད། ད་ལྟ་ང་ཚོ་ནི་བོད་དང་ནི་རྒྱལ་སྤྱིའི་བོད་དོན་ཚོགས་པ་དང་ད་རྩོམ་རིག་གི་སྐོར་ལ་ཞིབ་འཇུག་བྱེད་མཁན་འདི་ཚོ་ཚང་མ་གི་ནི་མ་ཤེས་པའི་སྒང་ནས་ཡང་ད་ལྟ་ཁྲིམས་དང་དེའི་ནང་ན་མྱོང་བསྡད་ཡོད་ནི་གི་ནི་རྩོམ་པ་པོ་དང་ད་དེ་འདྲ་གི་སྒྱུ་རྩལ་གི་ཁྱབ་ཁོངས་སུ་ལས་རིགས་ལ་ཞུགས་དང་དེ་འདྲ་མང་པོ་ཡོད་ཀྱི་རེད་ཨང་། ལགས་སོ། དེ་ནས་སྟག་ལྷ་སྐྱབས་ལགས། ད་དཔེར་ན་ཅིག་བོད་ནང་ལ་ད་ལྟའི་རྩོམ་པ་པོ་དཔེར་ན་ད་ཅིག་མང་པོ་བཞུགས་ཡོད་རེད། ཅིག་མུ་མཐུད་ནས་བོད་ནང་གི་རྩོམ་པ་པོ་ཚོས་ཀྱི་ད་ཅིག་དཔེར་ན། རྩོམ་གྱི་ད་ནུས་པ་འདི་སྤྱི་ཚོགས་ནང་ལ་ཞེ་པོ་ཅིག་གི་ཤུགས་ཆེན་པོ་རེད། སྤྱིར་བཏང་ཁོ་བཤད་སྲོལ་སྐོར་ལ་སྨྱུ་གུའི་ནུས་པ་འདི་ནུས་པ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་ཁོ་འཛམ་བུ་གླིང་སྤྱི་ཚོགས་ནང་ལ་བཤད་སྲོལ་ཡོད་རེད་བ། བྱས་ཙང་ནས་ཅིག་བོད་ནང་ལ་ཡང་བཞུགས་པའི་རྩོམ་པ་པོ་ཚོས་ཀྱི་ད་ཅིག་ནུས་པ་དང་ཤུགས་རྐྱེན་འབྱོར་བ་འདི་ག་གི་ཙམ་ཡོད་དགོངས་ཀྱི་འདུག། ལགས་རེད། ད་ཁྱེད་ཀྱིས་གསུངས་པ་དེ་རེད། རྩ་བའི་ཆ་ནས་སྤྱི་ཚོགས་ཅིག་གི་ནང་ནས་སྤྱི་ཚོགས་དེའི་འགོ་ཁྲིད་ནས་ལྷག་པར་དུ་ཅིག་རྩོམ་པ་པོ་ཟེར་ན་འདྲ་ཤེས་ལྡན་མི་སྣ་དེ་ཚོ་གལ་ཆེན་པོ་ཞེ་དྲག་རེད། 2008ཀྱི་རྗེས་ནས་ང་ཚོ་ཅིག་དགའ་འོས་པ་ཅིག་ཡོད་པ་དེ་བོད་ནང་གི་ཤེས་ལྡན་མི་སྣ་དེ་ཚོ་གི་སོ་སོ་ལ་འགན་ཅིག་ཡོད་པ་དེ་ཨ་ནི་ག་རེ་ཟེར་དགོས་རེད། ངོས་འཛིན་བྱས་ནས་འགན་དེ་ཁུར་དུ་ལེན་ནས་ལས་ཀ་བྱེད་ལས་ཀྱི་འདུག་བ། ཏན་ཏན་ཧང་སང་བ་ཅིག་རེད། དེ་ཡིན་ཙང་ད་ལྟ་ང་ཚོ་བོད་ནང་ན་ད་ཅིག་ལྷག་པར་དུ་གཞོན་སྐྱེས་ཚོ་ནང་ན་ཨ་ནི་བོད་ཀྱི་ལས་དབང་ཟེར་ན་འདྲ། བོད་ཀྱི་འཐབ་རྩོད་ཟེར་ན་འདྲ། བོད་ཀྱི་བདེ་སྡུག་ཟེར་ན་འདྲ། དེའི་སྒང་ལ་འགན་འཁུར་ནས་སོ་སོ་གི་ཅིག་བྱེད་དགོས་འདུག་ཟེར་གི་སེམས་པ་སྐྱེ་གི་འདུག་དེ་ང་ཚོ་དངོས་གནས་དྲང་ནས་དགའ་འོས་པ་ཅིག་རེད། ད་ཨ་ནི་ད་ལྟ་དེ་ཕར་བལྟས་སོང་ན་ཅིག་ཆེ་རུ་ཆེ་རུ་འགྲོ་ཡ། སེམས་ཚོར་དེ་ཅིག་ཆེ་རུ་ཆེ་རུ་འགྲོ་བའི་རྟགས་ཅིག་འདུག་ལྷག་པར་དུ་ང་ཚོས་ནམ་རྒྱུན་བསམ་བློ་བཏང་ན་མི་རིགས་ཀྱི་དཀའ་ངལ་ལ་འཕྲད་དུས་ནས། མི་རིགས་ཀྱི་འཐབ་རྩོད་ཀྱི་ནང་ལྷུང་དུས་ནས་ང་ཚོ་ཞེད་དགོས་པ་དེ། འཇིགས་སུ་རུང་བ་དེ་ཁྱེད་རང་འཐབ་རྩོད་ནང་ལྷུང་ཡ་དེ་མ་རེད། ག་རེ་རེད་ཟེར་ན་ཁྱེད་རང་འཐབ་རྩོད་ནང་ན་ལྷུང་ཚར་དུས་ནས་ད་ལྟ་འཐབ་རྩོད་ནང་དུ་ཡོད་པ་དང་འཐབ་རྩོད་དེ་ལྷུང་བའི་རྒྱུ་མཚན་མ་ཤེས་པ་དེ། ཨ་ནི་འཇིགས་སུ་རུང་བ་ང་ཚོས་ཤེས་དགོས་ས་དེ་རེད། ད་ལྟ་གི་ང་ཚོའི་གཞོན་སྐྱེས་རྩོམ་པ་པོ་དེ་ཚོ་ཐབས་ཆག་ཅིག་གཏོང་མཁན་ང་ཚོ་ག་རེ་བྱས་སོང་རེད་ཟེར། ཨ་ནི་དེ་མི་མང་ལ་བརྡ་སྤྲད་རྗེས། དེ་ན་འདི་བྱེད་ཡག་གི་རྒྱུ་མཚན་དེ་ག་ལ་ཐུག་རེད་ཟེར། འོ་དེ་ཁོང་ཚོ་ལ་གསལ་བཤད་ཀྱིས་འདི་སེལ་དགོས་ཀྱི་འདུག་སེལ་དགོས་ན་ག་རེ་བྱས་ནས་སེལ་དགོས་ནས་ཁོང་ཚོ་ལམ་སྟོན་བྱེད་ཀྱི་འདུག་འདི་དངོས་གནས་དྲང་གནས་ཡག་པོ་ཅིག་རེད། ཨ་ནི་ཤེད་ཆེན་པོ་ཅིག་རེད། དེ་ཡིན་ཙང་ཨ་ནི་རྒྱ་ནག་གཞུང་གིས་དམིགས་བསལ་གྱི་ང་ཚོས་ཅིག་རྩོམ་བྲིས་ནས་གཞས་བཏང་ནས། ཨ་ནི་དེ་ཚོ་སྒང་ལ་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། དོ་སྣང་བྱས་ནས་དེ་ཚོ་ལ་དོགས་ཟོན་བྱས་ནས་དེ་ཚོ་ལམ་སང་འཇུས་ཡོང་ནས་ཁྲིམས་ཐག་བཅད་དེ་ནས་སྙན་ངག་ཅིག་བྲིས་ཡ་འདྲ་བོ། ད་དེབ་ཅིག་བྲིས་ཡ་ན་ད་ག་རེ་ཟེར། ཐི་རང་ཟེར་ཡ་དེ་ཆ་ཡིས་དེབ་ཅིག་བྲིས་ཡ་ལོ་4་ར་ཕྱེད་ཀ་ཁྲིམས་ཐག་བཅད། ད་ད་རེས་ཀྱི་བློ་མིག་ཟེར་ཡ་འདི་རེད། ལོ་7་དང་ཕྱེད་ཀ་ཟེར་དེ་ལོ་རིང་པོ་ཞེ་དྲག་རེད། མི་ཚེ་གཅིག་གི་ནང་ན་ལོ་7་དང་ཕྱེད་ཀ་ག་ཚོད་ཡོད་རེད་བ། འོ་ཁོང་ཚོ་གི་ཞེད་སྣང་དེ། ཁོང་ཚོ་གི་ཞེད་སྣང་དེ་ཡོང་བ་འགོག་པའི་ཐད་དུ་ཁོང་ཚོས་དེ་ཚོ་ལ་ཆད་པ་ལྗིད་པོ་བརྒྱབ་ནས་མི་གཞན་པ་དེ་ཚོ་ཨ་ནི་དེ་འདྲ་བྱས་ད་ནི་རེ་ཆད་པ་ལྗིད་མོ་གཅོད་ཀྱི་ཡིན་ད་ཟེར་ཁོང་ཚོ་དེ་གཏོང་དགོས་ཡོད་རེད། རྒྱ་ནག་བྱས་ཙང་ད་ལྟ་ང་ཚོ་བོད་པ་གི་ནང་ན་ཨ་ནི་དེ་འདྲའི་གི་སེམས་ཤུགས་ཤིག་མང་འགྲོ་གི་འདུག་ཨ་ནི་དེ་འགྲོ་བ་དེ་ཡག་ཐག་ཆོད་རེད། རྒྱ་ནག་གཞུང་གི་ཨ་ནི་རྐང་ལྕགས་ཐབས་ཆག་ཅིག་གཏོང་གི་དགའ་ག་རེད། ངས་བརྩིས་ན་འདི་ཁོག་ཐུབ་གི་མ་རེད་བསམ་གི། ད་ཡིན་ན་ཡང་དེ་ལྟར་རྒྱ་དཔེར་ན་ད་ད་ལྟ་ཁོ་གསུངས་ན་ཅིག་ཁྱེད་རང་གིས་གསུངས་ན་ག་ཐུབ་མར་གསུངས་འདུག་དེ་ཡིན་ན་ད་རྒྱ་ནག་གཞུང་གིས་དམ་དྲག་ཞེ་པོ་བྱེད་ཀྱི་ཡོད་རེད། རྩོམ་པ་པོ་དེ་གས་དེ་འཛིན་བཟུང་བཙོན་འཇུག་བྱས་ད་དེ་འདྲའི་གི་གནས་སྟངས་ཅིག་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། རེད་བ། དེ་ཙང་ནས་གནས་སྟངས་དེ་འདྲའི་ཅིག་འོག་ལ་ཡ། ཅིག་བོད་ནང་ད་ལྟ་ཅིག་འཚར་ལོངས་བྱེད་བཞིན་པའི་རྩོམ་པ་པོ་གསར་བ་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་ལྟ་ཡོད་བཞིན་མང་པོ་ཡོད་རེད། ཁོ་རང་ཚོ་ཅིག་མུ་མཐུད་ནས་ཅིག་བརྩམས་ཆོས་དེ་གའི་སྤེལ་ཡས་དང་རྩོམ་གསར་བ་བྲིས་གནང་ཡས་དང་དེ་འདྲའི་གི་མདུན་ལམ་འདྲ་པོ་དེ་ཁྱེད་རང་ག་འདྲ་རེ་གཟིགས་ཀྱི་འདུག་མུ་མཐུད་ནས་འདི་ལ་རེ་བ་ཆེན་པོ་རེ་གཟིགས་ཀྱི་འདུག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 ་ངས་ག་རེ་ཟེར་གི་རེད། ནམ་རྒྱུན་ང་ཚོའི་བོད་ནང་འབྲེལ་བ་ཡོད་རེད། ལྷག་པར་དུ་2008་ཀྱི་རྗེས་ནས་ཨ་ནི་དྲ་རྒྱ་ཟེར་ཕྱོགས་བསྡོམས་ཀྱི་ཨ་ནི་གནམ་ས་ཀུན་གྱི་དེབ་དེ་བྲིས་རེད་བ། དེའི་རྗེས་ནས་དེ་རིམ་བཞིན་དུ་དེབ་དེ་དང་དེ་ལྟ་བུའི་དེབ་མང་པོ་ཞིག་ཐོན་གྱི་ཡོད་རེད། ཨ་ནི་ད་ལྟ་ཡིན་ན་འདི་མང་རུ་མང་རུ་འགྲོ་གི་མ་གཏོགས་ཉུང་རུ་རྩ་ཉིད་ནས་འགྲོ་སྲིད་གི་མ་རེད། ག་རེ་ཟེར་ན་ང་ཚོ་གི་མི་རིགས་དེ་ཚོ་རྟོགས་པ་ནས་སད་ནས་ངོ་ཅི་འདྲ་བོ་ཡིན་ན་སོ་སོ་ལ་ག་རེ་བྱས་སོང་ག་རེ་མ་འགྲིག་ག་དེ་ཧ་གོ་ཡོད་མ་རེད། ད་གཞི་ནས་ཨ་ནི་བརྡ་འཕྲིན་ད་དེ་ཡག་རུ་འགྲོ། བརྡ་འཕྲིན་དེ་མི་གང་ཟག་གི་བེད་སྤྱོད་བཏང་ཅི་སོ་སོ་གི་ང་ཚོ་བོད་པ་གི་སྤྱི་ཡོངས་གི་ག་རེ་ཟེར་གི་རེད། བསམ་བློའི་ཆུ་ཚད་ཟེར་ན་འདྲ། ཨ་ནི་ཡག་རུ་ཡག་རུ་འགྲོ་ཡོང་དེ་ནས་སོ་སོ་གི་ངོ་བོ་དེ་ག་རེ་བྱས་ན་གནས་གི་ཡོད་ན། སོ་སོ་དེ་སུ་ཡིན་པ། སོ་སོ་དེ་ག་རེ་བྱེད་དགོས། མ་འོངས་པ་སུས་བྱེད་དགོས་འདུག་དེ་གང་ཚེ་ང་ཚོ་ཧ་གོ་ཡོད་རེད། ཡིན་ཙང་རྒྱ་ནག་གཞུང་གིས་འགོག་གི་རེད། ཡིན་ན་རྒྱ་ནག་གཞུང་འགོག་ཐུབ་ཀྱི་རེད་འགོག་ཐུབ་ཀྱི་མ་རེད་ཟེར་ཡ་དེ་བཤད་ཁག་པོ་རེད། ཡིན་ན་ད་རྒྱ་ནག་གཞུང་གིས་མཐའ་གཅིག་ཏུ་ངོ་མ་ནང་བཞིན་གྱི་བཙོན་ར་ནང་དུ་བཅུག་ཡ་ཟེར་ཡ་དེ་ཁག་པོ་ཡིན་གྱི་རེད་བསམ་གི། དཔེ་བཞག་ན་ད་རེས་ཀྱི་སྐད་འཕྲིན་འདྲ་བོ་ཅིག་རེད་བ། རྒྱ་ནག་གཅིག་པོ་ནང་ན་ད་རེས་ཀྱི་མི་རེ་རེ་ཕལ་ཆེར་མི་ག་རེ་ཟེར། རྒྱ་ནག་མི་དུང་ཕྱུར་13་ལྷག་གི་ནང་ནས་མི་དུང་ཕྱུར་8་ལྷག་ལ་ཨ་ནི་ཁོང་ཚོའི་ལག་པ་ལ་སེལ་ཕོན་ཟེར་ཡ་གི་ད་ལག་ཆ་ཁ་པར་དེ་ཡོད་རེད། དེ་རེ་རེ་ནང་ན་སྐད་འཕྲིན་ཡོད་རེད། དེ་རེ་རེ་ནང་ན་ཨ་ནི་ཁོང་ཚོ་གི་ཕར་ཚུར་ལ་བརྡ་བཏང་ཝེ་པོ་ཟེར་ཡ་ད་དེ་ཚོ་མང་པོ་ཡོད་རེད། དེ་ཚོ་ཁོང་ཚོས་ག་རེ་བྱེད་བཀག་གི་ཡིན། ཁོང་ཚོས་འགོག་བསམ་ན་གཞུང་གིས་འགོག་བསམ་ན་ཁོང་ཚོ་ཚོང་ལས་ཀྱི་མི་དེ་ཚོ་གི་སོ་སོ་ཁེ་ཕན་བསམ་དགོས་རེད་བ། ག་རེ་བྱེད་འགོག་གི་ཡིན། དེ་ཚོ་བསམ་ན་ང་ཚོ་ཨ་ནི་བོད་ནང་གི་རྩོམ་པ་པོ་དེ་ག་རེ་ཟེར་གི་རེད། ཁོང་ཚོ་གི་ནུས་པ་ག་རེ་ཐོན་གི་རེད་ཟེར་ན་དེ་ང་ཚོ་ཕལ་ཆེར་ཐེ་ཚོམ་མེད་ཡ་སྐད་ཆ་ཅིག་རེད། དེ་ཁོང་ཚོའི་ནུས་པ་རྒྱ་ཆེ་རྒྱ་ཆེན་པོ་ཐོན་གི་རེད་བསམ་གི། ཨ་རིག་དགེ་དར་ལགས། ད་ད་ལྟ་གོང་དུ་ངས་སྟག་ལྷ་རྒྱལ་ལ་བཀའ་འདྲི་ཞུས་པ་དང་འདྲ་པོ་འདྲ་པོ་ཅིག་ཡིན། ད་རྣམ་པ་ཚོ་དཔེར་ན་གཅིག་གི་བོད་ཀྱི་རྩོམ་རིག་མཐུན་ཚོགས་ཀྱི་ངོས་ནས་ཡིན་ནའི་ད་དཔེར་ན་གཅིག་གི་རྩོམ་པ་པོ་ཚོའི་གི་ད་གཅིག་གི་མདུན་ལམ་དང་ལས་དོན་བྱེད་ཕྱོགས་ཐོག་ལ་ཡང་རྣམ་པ་ཚོ་ད་ག་དུས་རྒྱུན་དུ་ནས་བཀའ་མོལ་གནང་བཞུགས་ཀྱི་ཡོད་རེད། ད་གཅིག་རྒྱ་ནག་གཞུང་གིས་ད་ལྟ་བོད་ནང་ལ་ཡང་རྩོམ་པ་པོ་ཚོ་ལ་ཡང་སྡང་ཟུག་ཆེན་པོ་བྱེད་ཡས་དེ་འདྲའི་གཅིག་གི་གནས་སྟངས་འོག་ལ་ཡང་གཅིག་རྣམ་པ་ཚོའི་གི་དགོངས་པ་ལ་ཡང་ད་གཅིག་གི་བོད་ནང་གི་རྩོམ་པ་པོ་ཚོའི་ནུས་པ་འདི་ཉམས་འགྲོ་ཡས་རེད་བསམ་པའི་དེ་འདྲའི་གི་ཐུགས་འཚབ་དེ་འདྲ་ཡོང་གི་འདུག་གས། ཡང་དེ་མེད་ན་ད་དུང་དཔེར་ན་རྩོམ་པ་པོ་ཚོ་ད་གཅིག་གི་ནུས་པ་འདི་གོང་འཕེལ་འགྲོ་ཡས་ལ་ཡང་རྣམ་པ་ཚོ་ལ་ཡང་རྒྱུ་མཚན་གཞན་པ་ཅིག་གཟིགས་ཀྱི་ཡོད་ན། རེད་རེད། ད་ད་ལྟ་ང་ཚོ་ཕན་གི་རྒྱལ་སྤྱིའི་པེན་གི་ཡན་ལག་གི་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཅིག་རེད། དེའི་ངོས་ནས་ཨ་ནི་རྒྱལ་སྤྱིའི་པེན་གི་ཡན་ལག་ན་སྨྲ་བརྗོད་རྩོམ་པ་པོ་རང་དབང་གི་སྡེ་ཚན་ཅིག་ཡོད་རེད། དེ་བྱས་ནས་ང་ཚོའི་རྩོམ་པ་པོ་གི་རང་དབང་གི་སྐོར་ལ་ཨ་ནི་ང་ཚོའི་རྒྱལ་སྤྱིའི་སྒང་ན་ཨ་ནི་ཁོ་རང་གི་ཞིབ་འཇུག་བྱེད་བཞིན་པ་དེ་རེད། ད་ད་ལྟ་ང་ཚོའི་རྩོམ་པ་པོ་མང་པོ་ཅིག་གི་ཨ་ནི་བརྩམས་ཆོས་མི་རིགས་ཀྱི་བདེ་དོན་གླེང་བའི་བརྩམས་ཆོས་མང་པོ་ཞིག་ཡོང་བ་དེ་ལ་མི་མང་གི་ངོས་ནས་ཡང་ཅིག་མཐོང་ཆེན་པོ་སྤྲད། ཨ་ནི་རྩོམ་པ་པོ་དང་ཤེས་ལྡན་མི་སྣ་གི་ཡང་ཨ་ནི་སྤྱིར་བཏང་མཐོང་ཆོག་གི་རེད། སྤྱིར་བཏང་རྩོམ་པ་རྩོམ་ཟེར་བ་དེ་སྒྱུ་རྩལ་ད་ཁོ་རང་གི་ཅིག་བརྗོད་བྱ་དང་ཚིག་གི་ཆ་ནས་ཡོང་དགོས་པ་གང་ཞིག་ལ། ད་ད་ལྟ་ང་ཚོ་དམིགས་བསལ་གྱི་ དཀའ་ངལ་འཕྲད་དང་ནི་མི་རིགས་གཅིག་ལ་མཚོན་ན་མི་རིགས་ཀྱི་བདེ་སྡུག་གླེང་ངེས་ད་རྩོམ་ཡིག་དེ་ལ་ཚིག་སྦྱོར་དང་ད་གཞན་དག་གི་གང་ལ་མ་ལྟོས་པར་དེ་མི་རིགས་ཀྱི་བདེ་སྡུག་གླེང་བ་ཙམ་གྱི་ངོས་ནས་ཁོ་རིན་ཐང་བཞག་དུས། དེ་འདྲ་ཨ་ནི་ཅིག་དེ་དང་རྩོམ་པ་པོ་རྒན་པ་རྣམས་ཀྱིས་ཨ་ནི་ཅིག་མི་རིགས་ཀྱི་བདེ་སྡུག་གླེང་ངེས་དེབ་མང་བོ་ཟིག་སོ་སོའི་ཚེ་སྲོག་བློས་གཏོང་གི་སྒོ་ནས་ཨ་ནི་བྲིས་ནས་ད་རྒྱལ་སྤྱི་གི་སྐད་ཡིག་མང་པོ་ཟིག་བསྒྱུར་ནས་བག་ཆགས་ཟབ་མོ་བཞག་དུས་དེའི་རྗེས་རབས་པ་ཇེ་མང་དུ་འགྲོ་བ་ལས་ཇེ་ཞན་དུ་འགྲོ་བ་ཟིག་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོའི་མི་རིགས་ཀྱི་འཐབ་རྩོད་འདི་སྔོན་མ་ཡིན་ན་ཁུ་ཚུར་གནམ་ལ་བཤད་ནས་རྒྱུག་ཡ་འདྲ་བོ་དེ་འདྲའི་ངོ་བོ་ཅིག་བསྡད་ཡོད་རེད། ད་ལྟ་ང་ཚོས་སྨྱུ་གུ་བཟུང་ནས་ཨ་ནི་ཅིག་སྤྱི་ཚོགས་ད་ཅིག་ཁྱོན་ཡོངས་ལ་ཅིག་འཛམ་གླིང་དང་སྒང་ལ་ང་ཚོའི་མི་རིགས་ཀྱི་གནད་དོན་དེ་བསྒྲགས་དུས་འདི་མ་འོངས་ལོ་རྒྱུས་ཁྲོད་ཡིན་ན་ཆོག་གི། ད་ལྟའི་གནས་བབ་ཀྱི་ངོས་ནས་བལྟས་ན་ནུས་པ་ཆེན་པོ་དང་ཡིན། ད་གིན་བཤད་པ་ནང་བཞིན་ཤིང་སྡོང་གི་རྟིང་ལ་མེ་འབར་བ་དང་ཨ་ནི་ཤིང་སྡོང་གི་པགས་པ་ལ་མེ་འབར་བ་གི་ཁྱད་པར་ལྟ་བུ་ཡོད་དུས་འདི་ཨ་ནི་ཤིང་སྡོང་གི་རྟིང་ལ་མེ་འབར་བ་འདྲ་བོ་ཅིག་རེད། འདི་གསོད་ཐུབ་གི་མ་རེད། ཨ་ནི་འདི་དང་འདིའི་ཁྲོད་ནས་ཇེ་མང་དུ་འགྲོ་བ་མ་གཏོགས་ཇེ་ཞན་དུ་འགྲོ་བ་ལ་ང་ཚོ་རྩ་བ་ཉིད་ནས་ཅིག་བསམ་བློ་བཏང་མ་མྱོང་ལ་བཏང་མི་སྲིད་པ་ཅིག་རེད་ལ། དེ་ནི་ང་རང་ཚོས་ཨ་ནི་བོད་ནང་གི་ཅིག་འདི་ཅིག་དགོས་རེད་ག་ཅིག་དགོས་རེད་ཟེར་ཡ་གི་དེའི་སྒང་ལ་ང་ཚོས་རྩོམ་པ་པོ་ལ་ཅིག་བཤད་ཡ་གི་ཐོབ་ཐང་ཡོད་མ་རེད། བཤད་སྲིད་པ་ཅིག་ཡོད་མ་རེད། བཤད་དགོས་པ་ཅིག་ཡང་མ་རེད་བསམ་གི་ཡོད། ལགས་སོ། དེ་ནས་ཨ་རིག་དགེ་མཐོང་ལགས། ད་དཔེར་ན་ཅིག་རྣམ་པ་ཚོ་ཅིག་བཙན་བྱོལ་ནང་བཞུགས་པའི་གི་ག་རེ་ཟེར་དགོས་རེད། ད་བོད་ཀྱི་རྩོམ་པ་པོ་མཐུན་ཚོགས་རེད། མཐུན་ཚོགས་ངོས་ནས་བོད་ནང་ལ་ཡ་དཔེར་ན་ད་རྩོམ་པ་པོ་འཛིན་བཟུང་བྱས་པ་དང་བཙོན་འཇུག་གི་ཉེས་ཆད་བཏང་བ་ལ་སོགས་པ་དེ་འདྲའི་སྒང་ལ་ཡ་དཀའ་ངལ་ནས་སེལ་ཐབས་ལ་ཡ་ཡང་ཅིག་རྣམ་པ་ཚོ་སྒྲིག་འཛུགས་ངོས་ནས་འདས་པའི་དུས་ལ་ཕྱག་ལས་གནང་ཡོད་ཀྱི་རེད། མ་འོངས་པ་ལ་ཕྱག་ལས་གནང་འཆར་གཞི་ཡོད་ཀྱི་རེད། དེ་འདྲའི་སྒང་ལ་རྣམ་པ་ཚོ་ནུས་པ་ཡང་ཅིག་ཆེ་སྐྱེད་གནང་ཡས་ཀྱི་འཆར་གཞི་འདྲ་པོ་འདི་འདྲ་ག་འདྲ་ཡོད་ན། རེད་རེད། ད་ང་ཚོ་འདས་པའི་ཁྲོད་ནས་སོ་སོས་གང་ཐུབ་པ་དེ་ང་ཚོ་སྐབས་སྔོན་མ་གི་སྐབས་སུ་ལོ་3་གི་རིང་ལ་ཨ་ནི་ཅིག་བོད་ནང་གི་རྩོམ་པ་པོ་གི་སྙན་ཐོ་དེ་ཨ་ནི་དེབ་ཅིག་དངོས་གནས་ཅིག་ཚད་ལྡན་འདྲ་བོ་ཅིག་ཞིབ་འཇུག་བྱས་ནས་དེ་འདྲས་ཅིག་ཐོན་ནས་ཨ་ནི་ཁ་སང་སྔོན་མ་དེ་སྒོ་འབྱེད་བྱས་ནས་ཨ་ནི་བརྒྱུད་ལམ་ཁག་ནས་ད་ང་ཚོས་ཞུས་ཟིན་པ་དེ་འདྲས་རེད། མ་འོངས་པ་ཡིན་ན་ཡང་ད་ཅིག་ང་ཚོ་འདིའི་སྒང་ལ་དྲང་བདེན་གྱི་སྒོ་ནས་དངོས་གནས་དྲང་གནས་ཅིག་ང་ཚོས་གལ་ཆེ་བ་གི་གསར་འགྱུར་དེ་ལ་ཅིག་དབྱེ་ཞིབ་བྱས་ནས་རྩོམ་པ་པོ་ཅིག་འཛིན་བཟུང་བྱས་ན་ར་དེ་དངོས་གནས་དངོས་པོའི་གནས་ཚུལ་དེ་ག་རེ་གི་སྒང་ནས་འཛིན་བཟུང་བྱས་པ་དང་ཟླ་དང་ཚེས་དུས་ཚོད་ལ་སོགས་པ་དེ་ཞིབ་འཇུག་ཡག་པོ་ཟིག་བྱས་ནས་ས་གནས་ལ་སོགས་པ་དང་དེ་ཚོ་ཞིབ་འཇུག་བྱས་ནས་ཨ་ནི་མུ་མཐུད་ནས་ང་ཚོ་གི་ཨ་ནི་ཅིག་དེའི་སྐོར་དུ་རྒྱལ་སྤྱིའི་ཁོ་རང་པེན་གི་ད་ཅིག་སྡེ་ཚན་གི་མངའ་འོག་ན་རང་དབང་གི་རྩོམ་པ་པོ་རང་དབང་གི་སྡེ་ཚན་ཅིག་ཡོད་ན་དེ་གི་ཁོ་རང་ཡང་ཞིབ་འཇུག་བྱེད་མཁན་དང་དོ་སྣང་བྱེད་མཁན་དེ་དག་ལ་འབོད་སྐུལ་ཞུས་ནས། ཨ་ནི་ད་རེས་ང་ཚོ་རྒྱལ་སྤྱི་གི་ཁ་ན་ཌ་ནང་ཚོགས་འདུ་གི་ཚོགས་འདུའི་སྒང་ནས་གྲོས་ཆོད་ཡག་པོ་འཇོག་ཐུབ་ཡོད་ར། མ་འོངས་པ་ན་ཡང་དེ་འདྲའི་བྱས་ན་ཨ་ནི་ཅིག་ང་ཚོ་རྩོམ་པ་པོ་མང་པོ་ཅིག་ལ་ཅིག་ད་ཡང་ན་ཅིག་བཙོན་འཇུག་གི་ལ་ཁ་ནས་ཅིག་བློ་ཐག་ཇེ་ཉུང་འགྱོ་རྒྱུ་འདྲ་ན་ཡང་ན་ཅིག་དམིགས་བསལ་གི་གཅར་རྡུང་ལ་སོགས་པ་དང་དྲག་སྤྱོད་ལ་སོགས་པ་འདི་འདྲའི་མི་ཡོང་བ་དང་ད་རེ་རེ་གི་ཆེད་དུ་ང་ཚོས་གང་ཐུབ་ཐུབ་གང་ནུས་ནུས་གི་འབད་བརྩོན་བྱེད་ཡ་གི་ཨ་ནི་དེ་ལས་ཀ་དེ་འགྲོ་དང་འགྲོ་བཞིན་པ་འདྲ་བོ་ཅིག་རེད་ལ། ཨ་ནི་ཨ་རིག་དགེ་མཐོང་ལགས་ཆ་མཚོན་པ་ཡིན་ན་དེ་འདྲའི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་འདུ་མང་པོར་ཕེབས་ཡོད་རེད། སྐབས་དེ་དུས་བོད་ནང་གི་རྩོམ་པ་པོ་ཚོའི་གི་གནས་སྟངས་སྐོར་ལ་ཏན་ཏན་བཀའ་མོལ་གླེང་སློང་བྱུང་ཡོད་རེད། ཕྱི་ལོགས་ཀྱི་རྩོམ་པ་པོ་ཚོའི་གི་བོད་ནང་གི་རྩོམ་པ་པོ་ཚོའི་དཀའ་ངལ་ལ་ལྟ་སྟངས་འདྲ་པོ་དེ་ཅིག་སྙིང་བསྡུས་ཐུང་ཐུང་གསུངས་པ་ཡིན་ན་ག་འདྲ་རེད་འདུག། རེད་རེད། ད་རྒྱལ་སྤྱིའི་ཚོགས་འདུ་སྒང་ལ་སོང་དུས་ཨ་ནི་ལོ་རེ་གི་རྒྱལ་སྤྱིའི་སྒང་ནས་ཨ་ནི་རྩོམ་པ་པོ་གི་ཛ་དྲག་གི་རྩོམ་པ་པོ་ལབ་ན་ཁོ་ཚོའི་རྒྱལ་སྤྱིའི་པེན་གི་ད་རྒྱལ་ཁབ་100་ལྷག་ཅིག་ཡོད་རེད། དེའི་ནང་ནས་ཨ་ནི་རྩོམ་པ་པོ་སྨྲ་བརྗོད་རང་དབང་ཅན་དེ་ཚོ་ཁོ་རང་ད་ལོ་ང་ཚོ་མཚོན་ན་རྩོམ་པ་པོ་ལྔ་འདྲ་བོ་དེ་འདྲས་ཅིག་ཁོ་ཚོའི་ངོས་ནས་ང་ཚོའི་ཕར་ཞུས་པ་མ་ཡིན་པར་ཁོ་ཚོས་ཅིག་རྩད་གཅོད་བྱས་ནས་ཨ་ནི་དེ་ཁྱབ་བསྒྲགས་བྱས་ནས་དེའི་སྒང་ལ་ཧྥ་རན་ཆི་དང་ཨ་ནི་ཨིན་ཇི་གི་སྒང་ནས་ཅིག་མཁས་དབང་དེ་འདྲས་ཀྱི་སྡོམ་ཚིག་བཞག་ནས་ཨ་ནི་དེ་འདྲས་བྱུང་བ་འདྲ་བོ་དེ་འདྲས་ཡོད་རེད། ལགས་ལགས་སོ། ལགས་སོ་ལགས་སོ། བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་ཟུར་པ་ཨ་རིག་དགེ་མཐོང་ལགས་ང་ཚོའི་ལས་རིམ་ཕེབས་པ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ད་ག་ནང་བཞིན་སྟག་ལྷ་རྒྱལ་དེ་རིང་ང་ཚོ་ཅིག་རླུང་འཕྲིན་ཁང་ལ་ཕེབས་ནས་འདུག་བྱས་ལས་རིམ་ནང་མཉམ་ཞུགས་གནང་བ་ལ་ངས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་གྱིས་ཨ་ནི་ཕྱི་ལོ་2016་ལོའི་ཨ་རིའི་སྲིད་འཛིན་གྱི་སྔོན་འགྲོའི་འོས་བསྡུ་མཇུག་སྒྲིལ་ལ་ཉེ་བའི་སྐབས་དེ་ལ་ཡ་ཨ་ནི་སྲིད་འཛིན་འོས་མི་གཉིས་ཀྱི་ལངས་ཕྱོགས་དང་དཀའ་ངལ་གྱི་ཐད་ལ་ཡ་འདུག་བྱས་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་ལ་ཡ་གསན་གཟིགས་གནང་བ་ལ་ཡ་འདུག་བྱས་བཀའ་དྲིན་ཆེ་ཞུ་གི་ཡིན། ཞུ་དན་བྱ་དགོས། དེ་རིང་ལས་རིམ་དེ་ཞུ་མཚམས་བཞག་གི། ཐུགས་རྗེ་གནང་།